ད་ལྟ་བོད་པ་བཙན་བྱོལ་བའི་སྨན་བཅོས་ལྟ་སྐྱོང་དང་སྤྱི་སྒེར་མཉམ་འབྲེལ་གྱི་ཉེན་སྲུང་ལས་གཞིའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ལ་བཙན་བྱོལ་བོད་གཞུང་འཕྲོད་བསྟེན་ལྷན་ཁང་གི་བཀའ་བློན་དཔལ་འབྱོར་ཚེ་རིང་ལགས་མཉམ་ཞུགས་བྱེད་ཀྱི་ཡོད། བཀའ་བློན་དཔལ་འབྱོར་ཚེ་རིང་ལགས། ད་ལྟ་བོད་གཞུང་འཕྲོད་བསྟེན་ལྷན་ཁང་གིས་འགྲེམས་སྤེལ་བྱས་པའི་ད་ལྟ་སྤྱི་སྒེར་མཉམ་འབྲེལ་གྱི་དེ་ནས་ཉེན་སྲུང་སྔོན་འགོག་དང་། དེ་ནས་བོད་པ་བཙན་བྱོལ་བའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་ཟེར་འདི་འདྲ་ཅིག་ད་འགྲེམས་སྤེལ་བྱས་ནས་ག་ས་ག་བར་དུ་ཁྱབ་བསྡད་ཀྱི་འདུག་འདི་སྔོན་ཆད་ཡོད་པ། ལས་གཞི་འདི་སྔོན་ཆད་ཡོད་པ་གསར་བ་ཅིག་རེད་པས། ཡང་ན་ད་ལྟ་གསར་དུ་ལག་ལེན་བསྟར་གྱི་ཡོད་པ་རེད། ལག་ལེན་བསྟར་གྱི་ཡོད་ན་ལག་ལེན་བསྟར་ཚར་བ་ཅིག་རེད་པས། ད་ལྟ་བསྟར་རྒྱུའི་འགོ་ཚུགས་རྒྱུ་ལྷག་བསྡད་ཡོད་པ་ཅིག་རེད། འདི་ད་ལྟ་སྔོན་མ་དེ་འདྲའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་ཡོད་མ་རེད། འདི་ད་ལྟ་ལས་གཞི་གསར་བ་ཞིག་བྱས། ད་ཅིག་གསར་གཏོད་ཀྱི་རྣམ་པའི་བཟོ་ཅིག་ཆགས་བསྡད་ཤག་རྩ་བའི་ད་ལྟ་ལས་རིམ་འདི་སྨན་བཅོས་ལྟ་སྐྱོང་གི་ལས་རིམ་ཟེར་ནས་ལས་རིམ་འདི་མེད་པ་ཙམ་མ་གཏོགས། རྩ་བའི་བོད་མིའི་ཁོངས་ལ་ཡ་ད་ག་སོགས་རེད། ཁག་ཅིག་ལ་ཡ་བོད་གཞུང་གི་སྨན་བཅོས་ཀྱི་ཐུགས་འགན་དེ་བཞེས་བཞིན་པ་རེད། དེའི་གྲས་དེ་ད་ལྟ་ཉམ་ཐག་ནང་ལོགས་ལ་ཡ་དབང་ཐོབ་ཅན་གྱི་ཉམ་ཐག་ཟེར་ནས་བོད་གཞུང་གི་ནང་སྲིད་འཕྲོད་གསུམ་གྱི་ཞིབ་འཇུག་གནང་བྱས་ད་ཉམ་ཐག་ངོས་ཟིན་པའི་ཁག་ཅིག་ཡོད་རེད། དེའི་རིགས་དེ་གྱད་དེ་དང་གཞུང་ཞབས་ལས་བྱེད་རྣམ་པ། ཨ་ནི་བོད་ནས་ཆབ་སྲིད་ཐོག་ལ་ཡ་དེ་རྡུང་རྡེག་ཕོག་བསྡད་མཁན་གྱི་མནར་གཅོད་ཀྱི་ཐོག་ལ་ཡ་དཀའ་ངལ་འཕྲད་བསྡད་མཁན་དེའི་རིགས་དེ་གྱད་ལ་སྨན་བཅོས་ཅིག་ཚད་གཞི་ཅིག་ད་ཚད་གཞི་ངེས་མེད་བཟོ་ཅིག་སྨན་བཅོས་ཅིག་གནང་བསྡད་ཡོད་རེད་མ་གཏོགས། ད་ལྟ་ནང་བཞིན་བྱས་འདི་ནང་བཞིན་བྱས་ནས་གོ་རིམ་ལྡན་པའི་གི་ལྟ་སྐྱོང་གི་ལས་གཞི་དེ་གསར་བ་རེད། ད་གསར་བ་འདི་ནང་ནས་ནི་མི་ར་མ་སོང་ན་ཅིག་རིགས་ག་འདྲ་འདྲ་ཅིག་ག་འདི་ནང་གི་སྨན་ཡོན་སྤྲད་ཀྱི་རེད། རིགས་ག་འདྲ་འདྲ་ཅིག་ག་སྤྲོད་ཀྱི་མ་རེད། ད་བོད་པ་བཙན་བྱོལ་བ་ཚང་མ་ཅིག་སྨན་བཅོས་ལྟ་སྐྱོང་འདི་ཡོད་པ་ཅིག་སྨན་ཡོན་ཅིག་ཐོབ་ཀྱི་ཡོད་པ་ཅིག་རེད་པས། ཡང་མི་རིགས་གཅིག་ག་མ་གཏོགས་ཁག་ཅིག་ག་ཐོབ་ཀྱི་མེད་པ་ཅིག་རེད། ད་འདིའི་དམིགས་ཡུལ་དེ་བོད་མི་ཡོངས་རྫོགས་ལ་ཡ་དྲག་ཞན་དབུལ་ཕྱུག་དབྱེ་མེད་ཡོངས་རྫོགས་ཀྱི་མཉམ་ཞུགས་གནང་ཡག་གི་རེ་བ་བརྒྱབ་བྱས་དེ་གནང་གི་ཡོད་རེད། དེ་བྱུང་བ་ཡིན་ན་ཨ་ནི་ཡོངས་སུ་རྫོགས་པ་ལ་ཡ་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་ཐོབ་ཡག་གི་ཐོག་ལ་ཡ་འབད་བརྩོན་གནང་ཡག་ཡོད་པ་བྱས། ད་དེ་ཐུགས་སྣང་བྱུང་ཡོད་ཀྱི་རེད། ཕལ་ཆེར་སྨན་བཅོས་ལྟ་སྐྱོང་འདི་ནང་ལོགས་ལ་མཉམ་ཞུགས་གནང་ཐུབ་པ་ཡིན་ན། གཙོ་བོ་ད་མི་མང་ཁྱོན་ཡོངས་ཀྱི་ཡ་ཕན་ཐོགས་ཡོད་བསྡད་པ་ཅིག་དང་། ཕན་ཐོགས་དེ་ཡང་ད་ལོ་རེ་ལ་ཡ་བསྡུ་འབབ་ཕྲན་བུ་ཞིག་བསྡུས་བྱས། བསྡུ་འབབ་དེའི་སྤྱི་ལ་ཡ་ཚུར་སྤྱི་ལ་སྤུངས་པའི་སྒང་ནས་ཨ་ནི་སོ་སོ་ལ་ཡ་ཁྱིམ་ཚང་མི་གཉིས་ནས་ལྔ་བར་དུ་ཡོང་མཁན་ཁྱིམ་ཚང་མི་ལྔ་ཅན་ཅིག་ལ་ཡ། ད་སྒོར་མོ་དཔེར་ན་3565་བསྡུས་པ་ཡིན་ན། ཨ་ནི་ལོ་གཅིག་གི་ནང་ལོགས་ལ་ཡ་མི་ལྔ་པོ་དེ་སུ་ན་བ་ཡིན་ན་ཡང་སྒོར་མོ་100000་བར་དུ་མི་ལྔ་པོ་དེ་ཐུན་མོང་ཐོག་ནས་སྤྱོད་ཐུབ་ཡག་ཅིག་དེ་འདྲ་བྱེད་ཅིག་ད་ལྟ་ངོ་སྤྲོད་ཁ་ཐུག་བཀའ་གནང་བ་ནང་བཞིན་བྱེད་ཅིག་འདི་རེད། འདི་སྤྱི་དམངས་ཐུན་མོང་གི་ཐོག་ནས་གཞུང་གི་སྒྲིག་འཛུགས་དེ་གོ་སྒྲིག་བྱེད། ཨ་ནི་མ་འདང་མཁན་ཚོ་ལ་གཞུང་གི་མཐུན་འགྱུར་སྦྱར། ཨ་ནི་རྩ་བའི་མང་ཚོགས་རང་ནས་མཐུན་འགྱུར་ཡ། བསྡུ་འབབ་བསྡུས་བྱས་བྱེད་དུས། ད་སྤྱི་དམངས་ཐུན་མོང་གི་ཐོག་ནས་གོ་སྒྲིག་གནང་བའི་ལས་རིམ་ཅིག་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ལྟ་བྱེད་དུས་ཀྱི་སུ་ན་བ་ཡིན་ན་ཅིག་ལས་འཆར་འདིའི་ཁོངས་ལ་ཞུགས་ཚར་བའི་རྗེས་ལ་ཅིག་ག་ཚོད་ཐེངས་ག་ཚོད་ན་བ་ཡིན་ན་རེད། ཅིག་ན་ཚ་ག་འདྲ་འདྲ་ཅིག་དུས་ཡུན་རིང་པོ་སྨན་ཁང་ནས་ལྷག་པ་ཡིན་ན་དེ་ཚོ་ཅིག་སྨན་ཡོན་དེ་ཚད་གཞི་ཡོད་པ་ཅིག་དང་། དེ་ནས་ཅིག་བརྒྱ་ཆ་ར་མ་སོང་ན་འདི་ཙམ་ཅིག་སྤྲོད་ཀྱི་རེད། འདི་ཙམ་སོ་སོ་གི་དོ་བདག་གི་སྤྲོད་དགོས་ཀྱི་རེད། དེ་འདྲ་ཚད་གཞི་ཡོད་པ་ཅིག་རེད་པས། ཚད་གཞི་མེད་པ་ཅིག་རེད། ཚད་གཞི་ཡོད་པ་ཅིག་ད་འདི་ནང་ལོགས་ལ་ཡ་ད་ལྟ་སྤྱིར་བཏང་གི་སྨན་བཅོས་ཀྱི་འཕྲོད་བསྟེན་འགྲོ་སྟངས་ཀྱི་ནང་ལོགས་ལ་ཡ་རིམ་པ་དང་པོ་གཉིས་པ་གསུམ་པ་ཞེས་ཡོང་བསྡད་ཀྱི་འདུག་རིམ་པ་དང་པོ་དེ་གྱད་དེ་ཅིག་སྔོན་འགོག་གི་ཐབས་ལམ་ཐོག་ལ་ཡ་མང་ཚོགས་ཀྱི་སློབ་གསོ་འཛོམས་པའི་དེའི་སྒང་དེ་བྱས། རིམ་པ་གཉིས་པ་དེ་ཨ་ནི་སྨན་ཁང་ནང་ལ་ཡ་ཛ་དྲག་གི་སྨན་བཅོས་ཆེན་པོ་རང་མ་ཡིན་པའི་ཅིག་ཉིན་ཤས་ཉལ་དགོས་ཡ་བཟོ་འདྲ་བོ་དང་གཤག་བཅོས་ཆུང་ཙག་རིགས་དེའི་རིགས་དེ་རིམ་པ་གཉིས་པ་བྱས། ཨ་ནི་སྨན་ཁང་ནང་ལོགས་ལ་ད་ཛ་དྲག་ཆེན་པོ་བྱས་བྱས་ཉལ་དགོས་ཡ་དེའི་རིགས་རིམ་པ་གསུམ་པ་རེད། དེ་འདྲ་ཡིན་དུས་རིམ་པ་དང་པོ་དེ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞེ་དྲག་གི་ཡག་པོ་འགྲོ་བཞིན་པ་རེད། ད་རིམ་པ་གཉིས་པ་དང་གསུམ་པའི་ཆེད་དུ་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་གོ་སྒྲིག་ཞུས་པ་ཞིག་ཆགས་བསྡད་ཡོད་རེད། དེ་ཡང་ཚད་གཞི་ངེས་ཅན་ཅིག་ད་ལྟ་ཚད་གཞི་དེ་ད་ལྟ་གོང་ཞུས་ནང་བཞིན་ཁྱིམ་ཚང་མི་གཉིས་ནས་ལྔ་ཅན་བར་དུ་ཁྱིམ་ཚང་བཞི་པ་ཡིན་ན། ལོ་གཅིག་གི་ནང་ལོགས་ལ་ཡང་100000་བར་དུ་འགྲོ་སོང་བཏང་ཆོག་ཡ། ན་ཚའི་སྒང་ལ་སྨན་ཁང་ཉལ་འདོད་བྱུང་ཡིན་ན། ད་ཁྱིམ་ཚང་ལྟོས་ས་མེད་དེ་གཉིས་ཧྲེང་པོ་ཧྲེང་མོ་དཔེར་ན་དགེ་སྦྱོང་མགོན་མེད་ཉམ་ཐག་བཟོ་འདྲ་པོ་དང་། ད་གྲྭ་བཙུན་ནང་ལོགས་ལ་ཡང་ཤག་ཚང་སྒྲིག་ས་མེད་པའི་རིགས་ཡིན་པ་ཡིན་ན། ཨ་ནི་དེའི་རིགས་ལ་ཡང་ལོ་གཅིག་ནང་སྒོར་མོ་950་བསྡུས་པ་ཡིན་ན། བསྡུ་འབབ་དེ་950་སྒེར་ནས་བྱས། གཞུང་ནས་མར་ཐོབ་ཆ་དེ་ལོ་འཁོར་དེའི་ནང་ན་ཚ་བྱུང་བ་ཡིན་ན་20000་བར་དུ་ཐོབ་ཡ། ད་དེ་འདྲ་བྱས་མདོར་ན་ཚད་གཞི་ངེས་ཅན་ཅིག་ད་ལྟའི་ཆ་ལ་ཡ་ད་རིམ་པས་ འདི་ལམ་ལྷོང་ཡག་པོ་བྱུང་བ་ཡིན་ན་ཚད་གཞི་ངེས་མེད་བར་དུ་སྐྱོད་ཐུབ་ཡག་ཐོག་ལ་ཡང་འབད་བརྩོན་ཤུགས་རྒྱག་ཡག་ཅིག་ཡོད་པ་གཞི་རྩ་ཡོད་པ་ཞིག་རེད། དེ་བྱས་པ་ཡིན་ན་ད་ལྟ་ད་ཁྱིམ་ཚང་ར་ཚང་མི་གཉིས་ནས་ལྔ་བར་དུ་དེ་ནས་གྲྭ་བཙུན་གྱི་རིགས་དེ་ཅིག་མི་ལྔ་ལ་ཕྱག་ཚང་རེ་རེ་ཅིག་དེ་འདྲ་གི་ད་མི་གི་གྲངས་ཀ་དེ་ཚང་དགོས་ཡ་ཅིག་འདུག་བ། དེ་ཡིན་པ་ཡིན་ན་ཅིག་མི་ལྔ་གི་ནང་གི་མི་གཅིག་དེ་རྟག་པར་ན་བསྡད་མཁན་བཟོ་འདྲ། མི་གཅིག་དེ་མ་ན་མཁན་བཟོ་འདྲ། གཞན་པ་ཚོ་མ་ན། དེ་འདྲ་བྱེད་དུས་མི་ལ་རྦད་དེ་ཡིན་གཅིག་མིན་གཉིས་ལྔ་ཚང་དགོས་པའི་འདི་འདྲ་ཆ་རྐྱེན་འདྲ་ཅིག་ཡོད་པ་འདི་ལ་བརྟེན་ནས་ཅིག་ཡང་ཁོང་ཚོ་ད་ཁྱིམ་ཚང་གི་མི་ཡིན་ན་རེད། ཕྱག་ཚང་གི་མི་ཡིན་ན་ཁོང་ཚོ་མ་མཐུན་པ་ཡང་ཅིག་མ་འོངས་པ་ལས་འཆར་འདི་ལག་ལེན་བསྟར་མི་ཐུབ་པའི་འགལ་རྐྱེན་འདི་འདྲ་ཡོང་གི་མ་རེད་པས། དེ་ཕལ་ཆེར་ཡོང་གི་ཨ་ཡོད་བསམ་གི། ད་ག་རེ་ཟེར་ན། རྩ་བའི་སྒྲོམ་གཞི་ཁོ་རང་ཁྱོན་ཡོངས་ཀྱི་སྒྲོམ་གཞི་ཁོ་རང་ག་ཟེར་བ། ད་མི་འབོར་ང་ཚོ་བཙན་བྱོལ་མི་འབོར་འབུམ་གཅིག་ཡོད་པ་དེ་ཁྱིམ་ཚང་གཅིག་གི་ངོ་བོ་ཐོག་ནས་ཆགས་བསྡད་ཡག་བཟོ་ཅིག་བསྡོམས་འབོར་དེ་གྱད་དེ་ཡར་རུག་རུག་བཟོ་དུས་མི་འབུམ་གཅིག་ཆ་ཚང་ད་ན་གི་ཡོད་མ་རེད་བ། དེ་ནང་ནས་གང་ན་བ་དེ་ལ་ཡ་འགྲོ་སོང་དེ་མར་བཏང་ཡ། ད་ལྟ་འདི་ཉེན་སྲུང་རིག་པའི་རྩིས་ཕབ་བྱས་རྩིས་ཕབ་ཆོག་ཟེར་དུས་རྩིས་ཁོ་རའི་ནང་ལོགས་ལ་ཡ་ད་ལྟ་ཨིན་ཇི་སྐད་ནང་པི་ཨོ་རི་སིག་ཟེར་འདུག་བ། བྱེད་དུས་ཉེན་ཚབས་ཀྱི་ན་ཚ་ག་ཚད་ཡོད་མེད་དེ་ཙམ་མ་གཏོགས་ཅིག་གི་དེ་ལས་ལྷག་ཡག་གི་ཁེ་བཟང་ཟ་ཡག་གི་ཚད་གཞི་རྩ་ནས་ཡོད་མ་རེད། འཕྲོད་བསྟེན་ལས་ཁུངས་ཀྱི་ལྷག་ཡག་རེ་བ་ཡོད་མ་རེད། དེ་འདྲ་ཡིན་དུས་ཁོ་ག་ཟེར་བ་ད་ཁྱིམ་ཚང་གཅིག་ནང་བཞིན་ཅིག་ཁྱོན་ཡོངས་ནས་ཁྱིམ་ཚང་གཅིག་ནང་བཞིན་ཅིག་དེའི་ནང་ནས་ནང་གསེས་དབྱེ་བའི་ཁ་ཐུག་ལ་ཡ་བྱུང་ན། ཁྱིམ་ཚང་གི་ངོ་བོ་ཐོག་ནས་བསྡུ་ཡག་བྱུང་བ་ཡིན་ན། ཁོ་རང་ཚོ་ལ་ཡང་མི་ལྔ་དུས་གཅིག་ན་ཡག་དཀའ་པོ་རེད་བ་ལ། དེ་འདྲ་ཡིན་ཙང་བསྡོམས་འབོར་དེ་ཁྱད་ཆེ་ཁྱབ་ཚད་དེ་ཆེ། ཨ་ནི་གཞུང་ལ་ཡིན་ན་དེ་ད་ནང་བཞིན་ལྟ་དེ་དེ་འདྲ་ཞིག་འདུག་ཅེས་པ། དེ་ནི་ད་ལྟ་ཁྱེད་རང་གོང་དུ་ཅིག་ཏོག་ཙམ་ད་གསུངས་སོང་ལ། ད་ལྟ་དངུལ་འབབ་བསྡུ་སྟངས་དེ་རེད། དངུལ་འབབ་བསྡུ་སྟངས་དེ་ཟླ་བ་ཟླ་བ་བསྡུ་གི་རེད་པས། ལོ་ལ་བསྡུ་གི་རེད། བསྡུ་སྟངས་དེ་ག་འདྲ་བྱས་ནས་བསྡུ་གི་རེད། ཁྱིམ་ཚང་གི་ཅིག་དཔལ་འབྱོར་གནས་སྟངས་ལ་གཞིགས་ནས་བསྡུ་གི་རེད་པས། ཡང་ཆ་སྙོམས་ཀྱིས་བསྡུ་གི་རེད། བསྡོམས་འབོར་རྩ་བའི་བསྡུ་ཡག་དེ་ལོ་རེར་དུས་གཅིག་བྱས། ཨ་ནི་དེ་གོང་དུ་ཞུས་པ་ནང་བཞིན་བྱས་བྱས་ཁྱིམ་ཚང་གི་ངོ་བོ་ཡོད་པ་ཡིན་ན་3565་བྱས། ཁྱིམ་ཚང་མ་ཡིན་པ་ཡིན་ན་950་བྱས། ད་དེ། ད་མི་ལྔ་ལ་ཟེར་གྱི་ཡོད་རེད། ཁྱིམ་ཚང་ངོ་བོ་ཡོད་པ་ཡིན་ན། ཁྱིམ་ཚང་ངོ་བོ་ཡིན་ན་མི་གཉིས་ནས་ལྔ་བར་དུ། མི་གཉིས་ནས་ལྔ་བར་དུ། 3900། 3565། 565། མི་གཅིག་ཡིན་པ་ཡིན་ན་950། ཅེས་ཐུགས་སུ་ཐུབ་ཡ་རེད། ད་དངུལ་འབབ་བསྡུ་སྟངས་འདི་དབྱེ་བ་ཅིག་བྱས་པ་ཡིན་ན། ད་བོད་པ་བཙན་བྱོལ་སྤྱི་ཚོགས་ནང་ང་ཅིག་རྩ་བའི་སྐྱབས་བཅོལ་བ་གཞན་པ་དང་བསྡུར་ར་ཡིན་ན་ད་ཡག་ཐག་ཆོད་ཡོད་རེད། ད་ཡིན་ན་ཅིག་ད་ཡར་ཐོན་གྱི་རྒྱལ་ཁབ་དང་ལྷག་པར་དུ་ད་ལྟ་ད་སྨན་བཅོས་འགན་སྲུང་གི་ལམ་ལུགས་འདི་ཡོད་པའི་ནུབ་ཕྱོགས་རྒྱལ་ཁབ་བ་བསྡུར་པ་ཡིན་ན་ཧ་ཅང་གི་ད་ལྟ་རྗེས་ལུས་ར་ད་ལྟ་དཀའ་ངལ་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ད་བོད་པ་ཚོ་དཔལ་འབྱོར་གནས་སྟངས་དེ་ཁག་ཅིག་ག་900་ལྷག་འདུག་ག་ཁག་ཅིག་ག་300་ལྷག་འདུག་དེ་རྦད་དེ་འུ་ཆོས་ཀྱི་དབྱེ་བ་དེ་ག་འདྲ་སེ་ཕྱེ་ཐུབ་ཀྱི་རེད། དེ་དཀའ་ངལ་ཆེན་པོ་ཅིག་འཕྲད་མི་ཡོང་བསམ་གི། གང་ཡིན་ཟེར་ན་ངས་དཔེ་མཚོན་གཅིག་ཞུ་གོ། སྔས་མ་ད་ལོ་མང་པོ་ཅིག་ག་བོད་པ་མང་པོ་ཅིག་ག་ང་ཉམ་ཐག་ཡིན། ང་སྐྱོ་བོ་ཡིན་ཟེར་རྦད་དེ་བོད་གཞུང་འབྲེལ་ཕྱི་རྒྱལ་གྱི་རོགས་ཚོགས་ཁང་ནས་རྦད་དེ་པེ་ཤ་ལོ་མང་པོ་སྐྱོབ་གསོ་ཟེར་བྱས་བསྡད་རེད། ད་ལོ་ཁ་ཤས་ཅིག་གི་གོང་དུ་རྒྱ་གར་ལྷོ་ཕྱོགས་པད་མ་ཚེ་དབང་ལགས་ཚོང་གི་མ་རྩ་རྡིབ་དུས་ཨ་ནི་ཁོ་ལ་བཅོལ་བཞག་ཡོད་ཉམ་ཐག་མང་པོ་ཅིག་གི་ཁོ་འབུམ་གཅིག་ཤོར་ཤག་དེ་འབུམ་གསུམ་ཤོར་ཤག་མི་ཚང་མ་ཧང་སང་། འོ་ཙི་ཁོ་ལ་དངུལ་སྒོར་དེ་འདྲ་ག་འདྲ་བྱས་ནས་ཡོད་པ་ཡིན་ན། ཨ་ནི་དེ་ཁོ་རྦད་དེ་མི་ཚེ་ཧྲིལ་བོ་རྦད་དེ་སྐྱོབ་གསོ་ཟེར་བསྡད་རེད་ཟེར་བོད་པ་མང་པོ་ཅིག་ཧང་སང་དགོས་ཁེལ་སོང་བ། དེ་འདྲ་གི་ཐོག་ནས་དངོས་གནས་དྲང་གནས་ཅིག་འདི་3500་ལྷག་སྤྲད་ཐུབ་ཀྱི་རེད། འདི་900་ཅིག་མ་གཏོགས་སྤྲད་ཐུབ་ཀྱི་མ་རེད། དེ་དབྱེ་བ་ག་འདྲ་སེ་ཕྱེ་ཐུབ་ཀྱི་རེད། དེ་རེད། ད་ལྟ་3500་དང་900་དེ་ཁྱིམ་ཚང་གི་ངོ་བོ་ཡོང་མཁན་ཚོ་ལ་3565་བྱས། ཁྱིམ་ཚང་མ་ཡིན་པའི་ཧྲིལ་པོ་ཧྲིལ་མོ་ཚོ་ལ་950་རེད། ད་དེ་སྤྲད་ཐུབ་མཁན་ཚོ་དབང་བཏང་བ་རེད། ད་ལྟ་སྤྲད་མ་ཐུབ་པའི་དེ་ལ་ཡང་ད་ལྟ་འདི་ནང་ཆ་རྐྱེན་ག་རེ་བསྐྲུན་ཡོད་རེད་ཟེར་ན། ཉམ་ཐག་བོད་གཞུང་གིས་གཟིགས་སྐྱོང་གནང་དང་གནང་བཞིན་པའི་དབང་སྟོབས་ཅན་གྱི་ཉམ་ཐག་དེ་གྱད་དེ་ནར་གཏོང་རེད། བོད་གཞུང་ནས་རང་གི་དེའི་སྟེང་ལ་ཡང་མ་དངུལ་གནང་། ད་ཁྱིམ་ཚང་ནང་ལོགས་ལ་ཡང་དཀའ་ངལ་ཡོད་བཞིན་པ་ཅིག་ལ་ཡང་དབང་སྟོབས་ཅན་གྱི་ཉམ་ཐག་གྲས་ལ་མ་ཚུད་པའི་རིགས་དེ་ལ་ཡང་ད་ལྟ་བསྡོམས་འབོར་དེ་གི་45%་གཞུང་ནས་མཐུན་སྦྱོར་གནང་། 55%་སོ་སོ་བསྡུ་ཡག་ཅིག་དེ་བཟོ་བཞག་ཡོད། དེ་འདྲ་ཡིན་དུས་ད་འདི་དབྱེ་བ་འབྱེད་ཡག་ལ་ད་ལྟ་གསུངས་པ་ནང་བཞིན་བྱས་བྱས་ཏན་ཏན་ཏོག་ཙམ་ཅིག་འདི་ཆ་ཚང་དབྱེ་བ་འབྱེད་ཡག་ལ་ཡང་དཀའ་ངལ་ཡོང་སྲིད་ཀྱི་རེད། ད་ཆ་ཚང་གི་ད་ལྟའི་གནས་སྟངས་ཆ་ནས་བསྡུ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་དེ་འདྲའི་དགོངས་ཚུལ་ཤུགས་ཆེན་པོ་གསུང་མཁན་འདུག་ད་ཡིན་ན་ཡང་ད་ལྟ་གོང་ཞུས་པ་ནང་བཞིན་རེད། ང་ཚོ་ལྷོ་ཕྱོགས་འགྲོ་བའི་ཁ་ཐུག་ལ་པད་མ་ཚེ་དབང་ལགས་ཀྱིས་མ་རྩ་དོད་པའི་ཅིག་རྣམ་འགྱུར་ཐོན་པ་དེས་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཅིག་ག་ཟེར་ད་བློ་ཕམ་འོས་ཡག་རང་བཞིན་མང་པོ་ཆགས་བསྡད་ཤག་ད་ལྟ་གསུངས་ནང་བཞིན་རེད། འབྱོར་མེད་དངོས་གནས་འཁོས་ཞན་ཡིན་བསམ་བྱས་གཞུང་གི་གཟིགས་རྟོག་གནང་བསྡད་ཡག་དེ་གས་དེ་གས་མ་རྩ་གང་འཚམ་ཤོར་བསྡད་མཁན་བཟོ་འདྲ་པོ། ད་དགོན་སྡེ་གྲྭ་ཚང་ཚོ་བའི་དཀའ་ངལ་ཞིག་འཕྲད་བསྡད་མཁན་བཟོ་འདྲ་བོ་དེ་འདྲ་ཆགས་བསྡད་དུས། ད་དེ་ཉེན་སྲུང་བསྡུ་ཡག་དེ་གི་རིགས་དེ་ཁོ་གཟབ་གཟབ་ཡག་པོ་བྱས་བྱས་མང་ཚོགས་ལ་ཡང་ཁེ་ཕན་ཁོ་ན་སྒྲུབ་ཡག་དོན་དག་ལ་ཡིན་ཙང་། ས་གནས་འགོ་འཛིན་ཁག་དང་རང་བདེན་ཚོགས་ཆུང་དང་། ཨ་ནི་ས་གནས་གྲོས་ཚོགས་ཁག་ནས་ཐུན་མོང་གི་ཐོག་ནས་འདིའི་རིགས་ལ་ཡང་བརྒྱ་ཆ་45མ་གཏོགས་ཏན་ཏན་གཞུང་ནས་གསོལ་རས་ག་ཚོད་བརྒྱ་ཆ་55མ་གཏོགས་ཕུལ་ཐུབ་ཀྱི་མ་རེད་ཟེར་བྱས། ཁོ་རང་ཚོའི་ངོས་ནས་ཐག་གཅོད་གནང་དགོས་ཡ་ཆགས་བསྡད་ཡོད་རེད་བསམ་གི། ད་དེ་རྒྱུག་པ་ལེབ་རྡུང་བཏང་བྱས་གནང་བ་ཡིན་ན། ཨ་ནི་ང་ཚོ་ཁྱབ་དགོས་ཡ་གི་ད་དཀའ་ངལ་ཅན་མང་བ་དེ་ལས་ཏན་ཏན་ཁྱབ་ས་མ་རེད། ད་ད་ལྟ་འདི་འདྲ་ང་གཉིས་ད་བཀའ་མོལ་བྱུང་བའི་འཕྲོ་ལ་ཡ་ཞུ་ན་གནད་འགག་ཞིག་མི་འདུག་ད་ལྟ་འདིའི་རིགས་དེ་ཆེད་དུ་མངགས་ནས་དགོས་ཡ་ཁྱབ་ཡ་དེ་ད་འབྱོར་མེད་དཀའ་ངལ་ཅན་ཁག་དང་། ཨ་ནི་མི་སུ་དང་སུ་ཡིན་ན་ཡང་ད་ན་ཚ་ཡོང་བ་ཐག་ཆོད་པ་སོང་ཙང་། ནད་མནར་བྱུང་བའི་ཁ་ཐུག་ལ་ཡང་གང་དྲག་བསམ། ད་ང་རང་ཚོ་དཔེར་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་མང་ཆེ་གི་ན་ཚ་བྱུང་ན་བསགས་ཀྱི་ཡིན་ཟེར་གྱི། དངུལ་མང་ཆེ་བསགས་ཡ་ན་ཚ་བྱུང་ན་བསགས་བསྡད་ཡོད་རེད་བ། ད་དེ་ག་ཚོད་བསགས་ཡོད། ད་ཕལ་ཆེར་ད་ལྟ་པད་མ་ཚེ་དབང་ལགས་ཀྱིས་དེ་བའི་ཁ་ཐུག་ལ་ཉམ་ཐག་དེ་བའི་སྐྱེས་དེ་ཡས་ད་པེ་ཤག་ཕི་ནས་ལོངས་བྱས་ན་ཚ་བྱུང་བའི་ཁ་ཐུག་ལ་བསགས་དགོས་ཅིག་ཕན་ཐོགས་འོང་གི་རེད་བསམ་པའི་ཏན་ཏན་དམིགས་ཡུལ་དེ་ཟིན་བསྡད་ཡོད་རེད་བསམ་གི། དེ་འདྲ་ཡིན་དུས་ད་འབུམ་གཅིག་བར་དུ་ཁྱབ་ཡག་གི་གཞུང་གི་ཆ་ཚང་ཞལ་བཞེས་ཡོད་པ་ཡིན་ཙང་། ཨ་ནི་མིའི་སེམས་ནང་ལོགས་ལ་ཡང་ད་ན་ཚ་བྱུང་བའི་ཁ་ཐུག་དཀའ་ངལ་འཕྲད་ཀྱི་རེད་བསམ་པའི་སྡུག་བསྔལ་དེ་ནས་སྐྱོབ་བྱས་ལུས་སེམས་གཉིས་ཆར་ལ་ཡང་ངལ་གསོ་ཐོབ་ཡག་གི་ཆ་རྐྱེན་ཅིག་ཏན་ཏན་ཆགས་བསྡད་ཡོད་རེད་བསམ་གི། ད་ད་ལྟ་ཅིག་བསྡུས་ཡོང་པ་ཡིན་ན། ད་སྔ་ཕན་ཆད་ལ་འདི་འཆར་གཞི་འདི་ཅིག་བོད་པའི་ད་བཙན་བྱོལ་སྤྱི་ཚོགས་སྐོར་ཡིན་ན་རེད། དེ་མིན་པའི་ཅིག་དགོན་པ་གྲྭ་ཚང་ཡིན་ན་རེད། སྒེར་པ་ཡིན་འདྲ། དེ་འདྲའི་ཐོག་ཅིག་ཚོད་ལྟ་ར་ཅིག་བྱས་ཡོད་རེད་ཡོད་མ་རེད། གང་ཡིན་ཟེར་ན་ཚོད་ལྟ་ར་ཅིག་བྱས་མེད་པ་ཡིན་ན། འདི་རྣམ་པ་ཚོ་བཀྲམ་པའི་ཡིག་ཆ་འདི་ངས་ཆ་ཚང་ཅིག་ཀློག་པ་ཡིན་འདྲ། ཨ་ནི་འདི་ནས་ཡང་སྡེ་ཚན་འདི་འདྲ་ར་ཅིག་དཔེ་དེ་མི་དེ་གི་སྨན་བཅོས་འགྲོ་གྲོན་ག་ཚོད་ཙམ་སྤྲོད་དགོས་ཀྱི་ཡོད་མེད་དེ་ལ་དབྱེ་ཞིབ་བྱེད་མཁན་ཅིག་གཅིག་དཔེ་དེ་ས་གནས་རང་གི་མི་དེ་སྨན་བཅོས་རོགས་རམ་སྨན་ཡོན་དེ་ཚོ་རོགས་རམ་ཐོབ་དགོས་ཀྱི་དང་ཐོབ་དགོས་ཀྱི་མི་འདུག་དེ་ལ་ཞིབ་འཇུག་བྱེད་མཁན་དེ་ནི་གཅིག་འཛིན་སྐྱོང་གི་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། དེ་བྱེད་དུས་འདི་ནས་བསྡུས་པའི་དེ་ཕར་འཐེན་ན་འདི་ནང་གི་མི་མང་གི་ལག་ནས་བསྡུས་པ་དེ་འཛིན་སྐྱོང་གི་ཐོག་འགྲོ་སོང་མང་པོ་ཅིག་ཕྱིན་ནས་ཅིག་མཐའ་མ་ནད་པ་སྨན་བཅོས་ཀྱི་ཐོག་ཅིག་ནུས་པ་སྤུངས་མི་ཐུབ་དེ་འདྲ་དཀའ་ངལ་རྣམ་པ་ཚོ་དངོས་གནས་དགོངས་པ་བཞེས་ཡོད་ན་མེད་ན། དེ་བཀའ་འདྲི་དེ་དཔེ་གནད་འགག་འདུག་ད་ལྟ་འདིའི་ནང་ལོགས་ལ་ཡང་མི་མང་ནས་བསྡུ་བྱ་གང་བསྡུས་པ་དེ་གོང་དུ་ཅིག་རོབ་ཙམ་ཐེབས་སོང་བསམ་བྱུང་། ཨིན་ཇིའི་སྐད་ལ་པི་ཨོ་རི་སི་ཀི་ཟེར་འདུག་བ་ལ། ད་ག་ཚོད་ཉེན་ཚབས་འོས་པའི་ན་ཚ་གང་ཡིན་པ་ཁོ་ནའི་སྒང་གཏོང་ཡག་མ་གཏོགས་ཅིག་གི་འདི་ནང་ལ་འཛིན་སྐྱོང་ལ་སོགས་པའི་གཞུང་གི་འགྲོ་གྲོན་སྣེ་གཅིག་ཡོད་མ་རེད། སྣེ་གཅིག་ཚུད་མ་རེད། ཡོངས་སུ་རྫོགས་པ་རང་ཁ་རང་གསོ་ད་ལྟ་ལྟ་སྐྱོང་གི་ལས་གཞིའི་ནང་ལོགས་ལ་མཉམ་ཞུགས་གནང་མཁན་གྱི་མི་མང་ཚོ་ལ་ཕན་བདེ་ཡག་ཞིག་མ་གཏོགས་ཡོད་མ་རེད། ད་འདི་ཚོད་ལྟ་གནང་ཡོད་མ་རེད། ཚོད་ལྟ་གནང་ཡོད་མ་རེད་དེ། ཉེན་སྲུང་རིག་པའི་དེ་འདྲའི་ཆེད་ལས་མི་སྣ་ཆེད་དུ་བསུས་བྱས་འགྲོ་སོང་ཧ་ཅང་མང་པོ་བཏང་ནས། ཨ་ནི་རྒྱལ་སྤྱིའི་དེ་འདྲ་དེ་འདྲའི་གི་ལམ་ལུགས་འགྲོ་བཞིན་པའི་ཁག་ལ་ཡང་དཔེ་དེ་ང་རང་ཚོ་ལ་ག་རེ་རན་པའི་དེ་བསམ་བློ་བཏང་བྱས། ད་དེ་ཚང་མས་མཉམ་ཞུགས་ཐུབ་པ་ཡིན་ན་ཏན་ཏན་དེ་ནོར་འཁྲུལ་ཆེན་པོ་འགྲོ་ཡག་གི་རིགས་ཡོད་མ་རེད་བསམ་བྱས་གདེང་ཚོད་འཁེལ་བ་སོང་ཞིག་ཡིན། རེད། ད་ད་ལྟ་འདི་ན་འདི་ཆ་ཚང་ལོག་ཡོང་པ་ཡིན་ན། འོ་ད་འདི་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ད་ང་ཚོ་ཨ་རི་སླེབས་ནས་སོང་སྟེ་སྨན་བཅོས་འཕྲོད་བསྟེན་ལྟ་སྐྱོང་གི་འདི་ད་གཞུང་གི་ཡོད་རེད། སོ་སོ་བ་ཟླ་བ་ཟླ་བ་རེད། འོ་ད་འདི་ང་ཚོ་དེ་ད་ག་རང་བཤད་གི་འདུག་བསམ་ས། ངས་ནི་འདི་ཆ་ཚང་ཅིག་ཡག་པོ་ཅིག་མགོ་ཚོས་གི་ཚོས་པ་མ་ཟད་ཉེན་ཁ་དེ་ཡང་མཐོང་ཡོང་གི། སོ་སོ་གསར་འགྱུར་ནང་ནས་ལས་ཀ་བྱེད་ཡོང་དུས་ད་འདི་ད་ཨ་རིའི་གཞུང་གི་བུ་ལོན་ཆེ་དྲགས་པས་ད་རྒྱལ་ཁབ་མ་རྩ་རྡིབ་གྲབས་ཡོད་པ་དཀའ་ངལ་གཅིག་དེ་ཨ་རིའི་གཞུང་གི་ཡོང་འབབ་ཀྱི་བརྒྱ་ཆ་50་50ཡིན་ན་གཅིག་འཕྲོད་བསྟེན་ལྟ་སྐྱོང་སྒང་འགྲོ་གི་འདུག་བ། རྒས་ཕོགས་ར་དེ་སྒང་འགྲོ་གི་འདུག་བ། དེ་བྱེད་དུས་གཅིག་འདི་ར་དངོས་གནས་གཅིག་ཚོད་ལྟ་སུ་ར་དེ་འདྲ་གཅིག་མ་བྱས། གཅིག་ཡང་གཅིག་དངོས་གནས་དྲང་གནས་གཅིག་ཡོང་འབབ་བསྡུས་པ་དང་ཕར་སྤྲད་པ་གཉིས་ཁ་མཚུངས་ཀྱི་ཡོད་མེད་ཅིག་ཚོད་ལྟ་ར་གཅིག་མ་བྱས་པ་ཡིན་ན། མཐའ་མ་ཨ་ནི་དཀའ་ངལ་འཕྲད་ཡོང་བུ་ལོན་འཁོར་བ་ཡིན་ན་བཙན་བྱོལ་བོད་གཞུང་ཡིན་སླར་ཡང་བུ་ལོན་འོག་ཚུད་ཡ་དེ་འདྲ་ཉེན་ཁ་དེ་ཚོ་ཅིག་དངོས་གནས་གྲ་སྒྲིག་ར་ཅིག་བྱེད་ཀྱི་ཡོད་ན་མེད་ན། ཅིག་གལ་སྲིད་མེད་པ་ཡིན་ན་རྣམ་པ་ཚོ་ཡང་དེ་འདི་འདྲ་ཅིག་བྱུང་ན་འཆར་གཞི་འདི་འདྲ་འདྲ་ཅིག་ལག་ལེན་བསྟར་དགོས་བསམ་པའི་དེ་འདྲ་གྲ་སྒྲིག་གི་ཡོད་ན། འདི་རེད། ད་ལྟ་དེ་གསུང་ཡ་དེ་གནད་འགག་ཆེན་པོ་ཡོད་རེད། ང་ཚོ་འདི་ཞིབ་འཇུག་བྱེད་པའི་གནས་སྐབས་ལ་ཡང་ཉེན་སྲུང་རིག་པ་མཁན་གྱིས་ཞིབ་འཇུག་མཐིལ་ཕྱིན་པ་བྱས་པ་ཙམ་མ་ཟད། རང་ཉིད་ཡིན་ན་ཡང་ས་གནས་ཁག་ཁ་ཤས་ལ་ཡང་དེའི་ཐོག་ཏུ་ལྟ་ག་སྐྱོད་ཡག་བྱུང་། དཔེར་ན་ཐའེ་ཝན་འདྲ་བོ་ཆ་བཞག་པ་ཡིན་ན་ཤར་ཕྱོགས་ནང་ལོགས་ནས་ཚགས་ཚུད་ཤོས་དང་མི་མང་གི་སྨན་བཅོས་ལྟ་སྐྱོང་ལས་གཞི་དེ་གྲ་འགྲིག་ཤོས་ཅིག་ཆགས་བསྡད་ཤག་ད་ནང་བཞིན་ད་ཨོ་སི་ཀྲེ་ལི་ཡ་ལ་ཡང་འདི་གང་ལ་གང་འཚམ་ཡག་པོ་ཡོད་རེད། ཨ་ནི་ང་ཇ་པན་དེ་གང་ལ་གང་འཚམ་བསྡད་པ་སོང་ཙང་། དེ་རྗེས་དེ་གི་འགྲོ་སྟངས་དེ་བསྟུན་པ་ཡིན་ན་ང་ཚོ་འདི་དེ་འདྲ་བཀའ་གནང་ནང་བཞིན་བྱས་བྱས་ ཆ་ཚང་བུ་ལོན་དགའ་བསུ་མ་འདུས་བུ་གུ་མི་མང་ཡོངས་རྫོགས་མཉམ་ཞུགས་བྱས་ན་མ་འདུས་པ་ཆགས་ཀྱི་མ་རེད་བསམ་གྱི་རེ་བ་ཡོད་རེད། ག་རེ་ཟེར་ན། རྒྱལ་ཁབ་དེ་གཅིག་གི་ནང་ལོགས་ལ་ཡང་ལྷག་པར་དུ་ཐའེ་ཝན་ཚོ་ཆ་བཞག་ཡིན་ན། ཉེན་སྲུང་དེ་ཚད་གཞི་ཡོད་མ་རེད། ད་ང་ཚོ་སོ་སོའི་གནས་སྟངས་བསྟུན་བྱས་ཚད་གཞི་100000། ཁྱིམ་ཚང་གཅིག་ཡིན་ན་མི་ལྔ་བའི་ཁྱིམ་ཚང་གཅིག་ཡིན་ན་ཉེན་སྲུང་ཚད་གཞི་དེ་100000བར་དུ་མ་བཞག་ཐབས་མེད་པ་དེ། དེ་ལས་བརྒལ་བའི་ཕྱིན་པ་ཡིན་ན་ཨ་ནི་ཨབ་སི་མ་འདུས་ཡ་ཆགས་ཡ་ཡོད་པའི་སོང་ཙང་དེ་རེད། ད་འབུམ་དེའི་ནང་ལོགས་ལ་ཡང་ན་ཚ་མང་ངེ་ན་ཚ་གི་རིགས་ཕལ་ཆེར་90%ཟེར། 98ཟེར་གྱི་འདུག 98ཟེར་ཡིན་ན་མིན་ན་ན་ཚ་རིགས་90%ཙམ་ཁྱབ་ཐག་ཆོད་རེད། ག་རེ་ཟེར་ན་ད་མཁྲིས་རྡོ་ཤ་ཡག་སོགས་འདྲ་བོ་ད་ཅིག་མི་སྒེར་དེ་འདྲ་ཨ་པེན་ཌིག་སི་སོགས་རྒྱུ་ལག་གཅོད་དགོས་ཡག་སོགས་འདྲ་བོ་ད་དེའི་རིགས་དེ་ལས་རྒྱ་གར་ནང་ལོགས་ལ་30000ཟེར་ནང་ལོགས་མ་ཚུད་ཀྱི་འདུག་ག་ལ། བྱེད་དུས་སྨན་བཅོས་གཤག་བཅོས་རྩ་དེ་མི་དེ་རིགས་དང་བདུན་ཕྲག་གཅིག་གཉིས་བར་དུ་སྨན་ཁང་ནང་གནས་དགོས་ཡ་དེ་100000ནང་ཚོགས་ལས་སླ་པོ་ཅིག་འཁྱོལ་ཡ་ཡོད་རེད། ད་གཉན་ནད་ག་ཚོད་རེད། ད་ཀན་སར་གྱི་རིགས་སྡུག་ཅག་ཁག་ཅིག་ལ་ཡ་དེ་ནས་འགྲོ་སོང་ཧ་ཅང་ཆེན་པོ་བྱེད་ཡ་དེ་མཆིན་པའི་ད་ཁག་དེའི་རིགས་དེ་ལ་ང་ཚོ་སྤྱི་ཚོགས་ནང་ལས་མང་ཡ་ག་ལ་ག་མང་པོ་རེད་དེ། དེའི་རིགས་དེ་གྱིས་དེ་ཆ་ཚང་ཁྱབ་པོ་བྱུང་ན་ཨ་ནི་ཁྱོད་ར་ཙང་ཡོད་མ་རེད། མི་རེ་རེ་གི་20000ཟེར་40000ཟེར་སྙིང་གི་ན་ཚ་ཁག་ཅིག་ལ་30000 40འགྲོ་ཡ་དེ་འདྲ་ཡོང་གི་འདུག་བ། དེ་འདྲ་བཏང་དགོས་བྱུང་ན་བཏང་ཡ་ཡོད་མ་རེད། དེ་འདྲ་སོང་ཙང་ཚད་གཞི་ཁོ་ར་100000བར་དུ་བཟོ་བའི་ཁ་ཐུག་ལ་ཡ། ད་ལྟ་ནང་བཞིན་གྱི་ག་ཚོད་རེད་ད། མི་མང་ལ་ཡ་རེ་བ་རྩ་ནས་མེད་པ་ཡང་མ་ཡིན་པ་བྱས། ཡང་ཡར་ཐོན་ཅན་ནང་བཞིན་བྱས་བྱས་པའི་ཚད་གཞི་ངེས་མེད་བཏང་ཡག་གི་ཆ་རྐྱེན་དེ་ཡང་མེད་པ་བྱས། ཨ་ལས་ངན་ལ་ཡ་གྲུབ་ཚུགས་ག་ཚོད་ཙམ་བྱུང་ས་རེད། དེ་གཅིག་ཚོགས་ཐུབ་ཀྱི་ཡིན་ན་དེ་ནས་ཚད་གཞི་ག་ཚོད་སྤར་ཐུབ་ཀྱི་འདུག 2000 3000བར་དུ་སྤར་ཐུབ་ཡག་གི་ཆ་རྐྱེན་དེ་རིམ་པས་རིམ་པས་ངེས་མེད་བར་དུ་སྤར་ཐུབ་ཡག་ཡོང་གི་རེད་བསམ་པའི་རེ་བ་དེ་ཡོད་རེད། ད་དེ་ནས་ལག་ལེན་བསྟར་ཆོག་གི་རེད། ད་འཆར་གཞི་འདི་མར་འཆར་གཞི་དང་སྒྲིག་གཞི་ར་འདི་མར་ཅིག་ཀློག་ཡོང་དུས་དངོས་གནས་འདི་ཡག་པོ་ཅིག་ཡོང་ས་རེད། འདི་ཞིབ་ཚགས་པོ་ཡོང་ས་རེད་བསམ་མེད། དངོས་གནས་འདི་ཡག་པོ་ཅིག་འདུག་བསམ་སོང་། དེ་འདྲ་ཚོར་བ་ཅིག་སླེབས་སོང་། ཡང་ཕྱོགས་གཞན་པ་ཅིག་ནས་ད་ང་སོ་སོའི་ཆ་བཞག་པ་ནས་བཙན་བྱོལ་སྤྱི་ཚོགས་ནས་ལོ་བཅུ་གྲངས་ཅིག་བསྡད་རྗེས་གང་ལ་གང་འཚམ་ཉམས་མྱོང་ཡོད་རེད། ཅིག་ད་ད་ལྟ་རྣམ་པ་ཚོ་ཡིག་ཆ་འདི་ནང་བྱས་པ་ན་ཅིག་བོད་གཞུང་འཕྲོད་བསྟེན་ལྷན་ཁང་ཁོངས་ན་སྨན་ཁང་ཆེ་འབྲིང་ཆུང་གསུམ་དེ་འདྲ་40 50ཅིག་དང་བོད་པའི་སྨན་རྩིས་ཁང་གི་དེ་འདྲ་40 50ཧ་ལམ་100ལྷག་དེ་འདྲ་འདུག་དེ་ཚོ་ཚང་མ་དེ་ཅིག་སྨན་བཅོས་བྱས་ཡོང་དུས་ཅིག་རྩ་བའི་ད་ད་ལྟ་དུས་རབས་ཡར་རྒྱས་འགྲོ་བ་ནང་བཞིན་གྱི་ཅིག་ད་སྨན་བཅོས་མཐུན་རྐྱེན་ཡིན་ན་རེད། འཕྲུལ་རིག་ལག་རྩལ་ཡར་རྒྱས་འགྲོ་གི་ཡོད། ད་ག་ནང་བཞིན་ཅིག་ད་འཕྲོད་བསྟེན་ལྷན་ཁང་ཁྱབ་ཁོངས་ན་ཡོད་པའི་སྨན་ཁང་ཁག་གི་སྨན་པ་དང་དེ་ནས་ནད་གཡོག་ར་དེ་ཚོ་གི་ཅིག་ཤེས་ཚད་ར་དེ་ག་ཚོད་ཙམ་ཡར་རྒྱས་འགྲོ་གི་ཡོད་ན། ལྷག་པར་དུ་ཨ་ནི་ད་ཅིག་ཚང་མ་ད་མ་རེད། ད་སྨན་པ་དང་ནད་གཡོག་ཡིན་དུས་དངོས་གནས་ཞོགས་ཀས་ནས་དགོང་དག་བར་དུ་ད་ང་ཁ་ཆག་ན་རེད། གཅིག་བྱས་སོང་གཉིས་བྱས་སོང་ཟེར་དུས་དངོས་གནས་དཀའ་ལས་ཁག་པོ་ཡོད་རེད། ད་ཅིག་བོད་གཞུང་འཕྲོད་བསྟེན་ལྷན་ཁང་གི་སྨན་ཁང་ཁག་ན་ཡོད་པའི་སྨན་པ་དང་ནད་གཡོག་ཁག་ཅིག་གི་ནད་པ་ལ་དཔེ་དེ་བཀའ་བཀྱོན་བཏང་ཡ་སོ་ར་ཅིག་མིག་ལོག་ལྟ་ཡ་སོ་ར་མིག་མདོག་ལ་བལྟས་བྱས་དཔེ་དེ་མི་ཏོག་ཙམ་ཅིག་རྒྱུས་ཆེ་ད་ལོ་ཆུང་བ་གོ་གནས་ཡོད་པ་དེ་འདྲ་ཡིན་ན་བདག་སྤྲོད་ར་ཅིག་བྱས། ད་ཅིག་མིག་མདོག་སྐྱོ་རྒན་གོག་ཅིག་དེ་འདྲ་ར་ཅིག་ཡིན་པ་ཡིན་ན་དཔེ་དེ་ཅིག་ཧ་ལམ་ཁོ་རྐུ་མ་རྒྱག་གི་ཡོང་ཅིག་སྲིད་མ་སོ་ར་དེ་འདྲ་གི་ཡང་ལྟ་སྟངས་ཡོད་རེད། དེ་ཚོ་ཡང་ཅིག་ཡར་རྒྱས་གཏང་དགོས། དེ་ཚོ་ཐོག་ཅིག་སློབ་གསོ་ར་དེ་ཅིག་ག་ཚོད་ཡར་རྒྱས་གཏང་ཡག་གི་འཆར་གཞི་ཡོད། ད་འདི་ཅིག་འཆར་གཞི་ཆེན་པོ་རེད། ཞོར་གི་དཔེ་དེ་ད་ཞབས་ཞུ་གི་དེ་ར་ཡར་རྒྱས་ཅིག་མ་ཕྱིན་པ་ཡིན་ན་འདི་འབོར་ལུག་གི་རེད་བསམ་གི། ད་དེ་ཏན་ཏན་ང་ཚོའི་འཕྲོད་བསྟེན་ལས་ཁུངས་ཀྱི་སྨན་པ་དང་སྨན་ཞབས་ཚོ་གི་རྣམ་འགྱུར་དེ་འདྲ་ཡོད་པ་དེ་ང་ལ་གོ་ཡ་ད་རེས་ཕལ་ཆེར་དང་པོ་ཡིན། ང་ཚོས་དེ་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་མ་བྱས་གོང་ལ་ཡང་ཞིབ་འཇུག་ཞིབ་པོ་བྱས་པ་རེད། ཞིབ་འཇུག་བྱེད་ཡ་དེ་དེ་འདྲས་ཀྱི་སྨན་བཅོས་ལྟ་སྐྱོང་གི་ལས་གཞི་ཅིག་བཙུགས་པ་ཡིན་ན། འགོ་འདྲ་བོ་དང་པོ་དེ་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཁག་དེ་གྱད་ཆགས་བསྡད་ཡོད་རེད། དེ་གྱད་དེ་ལ་ཡང་དེ་གྱད་དེ་གི་དོན་དག་སྔོན་འགྲོ་རིམ་པ་དང་པོ་དང་གཉིས་པ་དེ་ནང་འགྲོ་དགོས་གནང་ཐུབ་ཀྱི་ཡོད་ཙང་། དེ་གྱད་དེ་གི་ནུས་པས་མ་འདང་བ་དང་དེ་གྱད་དེ་ལ་ཡང་མང་ཚོགས་ཀྱི་ཡིད་ཆེས་མེད་པ་ཡིན་ན་ང་ཚོ་འགོ་ཚུགས་ཡ་ཡོད་མ་རེད་ཟེར་བྱས། བྱས་དུས་ང་ཚོ་དེ་འདྲ་ཆེད་ལས་པ་ཉེན་སྲུང་རིག་པའི་སྒང་ལ་མཁས་པའི་ཆེད་ལས་པ་ས་གནས་མང་པོ་ལ་ཕྱིན་བྱས་ཞིབ་འཇུག་བྱས་པ་རེད། ཞིབ་འཇུག་བྱས་པའི་གྲུབ་དོན་སྙིང་པོ་དེ་ལ་ཡང་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་སྨན་ཁང་བསྟེན་བྱས་འགྲོ་ས་ཁག་དྲུག་འདུག་དེའི་ནང་ལ་རྒྱ་གར་གཞུང་གི་སྨན་ཁང་འདུག་སྒེར་པའི་སྨན་ཁང་འདུག་སྨན་བཙོང་བསྡད་མཁན་དེ་འདྲ་འདུག་ཨ་ནི་འཕྲོད་བསྟེན་སྨན་ཁང་ཁག་འདུག་ད་དེ་ནང་ནས་ཡང་ཡིད་ཆེས་ཆེ་ཤོས་བྱེད་ས་དེ་འཕྲོད་བསྟེན་སྨན་ཁང་རེད་བསྡད་ཤག་ད་དེ་ཞིབ་འཇུག་བྱེད་མཁན་བོད་པ་མ་རེད། ཞིབ་འཇུག་བྱེད་མཁན་ཕྱི་རྒྱལ་དང་རྒྱ་གར་ཟུང་འབྲེལ་རེད། བྱེད་དུས་ད་དེ་ག་ཚོད་རེད། འཕྲོད་བསྟེན་སྨན་ཁང་ལ་ཡིད་ཆེས་ཆེ་ཤོས་གནང་གི་འདུག་རྒྱུ་མཚན་ག་རེ་ཟེར་ན། ཆུ་ཚོད་24ག་དུས་སྒོ་རྡུང་བ་ཡིན་ན་ཡོང་ཆོག་ཆོག་རེད་བསྡད་ཤག་སྐད་མ་ཤེས་པའི་དཀའ་ངལ་མི་འདུག་སྨན་གྱི་སྤུས་ཚད་ལ་ཡིད་ཆེས་བྱེད་ཀྱི་འདུག་སྨན་རིན་གོང་ཁེ་ཡ་འདུག་ དེ་འདྲ་སོང་ཙང་འཕྲོད་བསྟེན་སྨན་ཁང་འདི་གྱད་དེ་ལ་ཡང་མང་ཚོགས་ལ་ཡང་དངོས་མེད་ཀྱི་ཐོག་ནས་ཞིབ་འཇུག་གནང་བའི་འབྲས་བུ་གྲུབ་དོན་སྙིང་པོ་དེ་ལ་ཡང་ད་ཡིད་ཆེས་ཆེ་ཤོས་ཤིག་འདུག་ཞེས་དེ་ཐོན་པ་རེད། དེ་ཐོན་ཙང་ད་ང་རང་ཚོ་གི་སྨན་ཁང་ཁག་ལ་ང་རང་ཚོ་གི་མི་མང་གི་ཡིད་ཆེས་འདི་འདྲ་གནང་གི་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་དེ་གྱད་དེ་ཚགས་ཚུད་བཏང་བྱས་གཞི་དེའི་སྟེང་ནས་ཨ་ནི་འཕྲོད་བསྟེན་ཉེན་སྲུང་གི་ལས་གཞི་དེ་སྤེལ་ཡག་ཟེར་བྱས་ནས་འདུག་སེ་བྱས་ཕྱིན་པ་རེད། ད་དེ་ཟེར་དུས་འདི་ཟེར་གི་ཡོད་རེད། ད་ལྟ་བོད་གཞུང་འཕྲོད་བསྟེན་ལྷན་ཁང་གི་བོད་པ་ཚོ་རྒྱུན་དུ་སྨན་བཅོས་བྱེད་གི་འགྲོ་ས་རྒྱ་གར་ཡིན་ན་རེད། དེ་མིན་པའི་སྒེར་པ་གི་ཡིན་ན་རེད། སྨན་ཁང་དེ་འདྲ་ཁག་ཅིག་ག་འབྲེལ་བ་བྱས་ནས་ཅིག་ད་ལྟ་ད་སྨན་བཅོས་ལྟ་སྐྱོང་འདིའི་སྐོར་ལས་གཞི་འདིའི་ཁོངས་ཞུགས་པའི་བོད་པ་ཚང་མ་ད་ཅིག་ཁོ་མཉམ་འབྲེལ་ཁོངས་ཡོད་པ། གན་རྒྱ་གི་ཁོངས་ན་ཡོད་པའི་སྨན་ཁང་དེར་འགྲོ་ཡ་མ་གཏོགས་ཡང་ཅིག་ང་སྨན་ཁང་དེར་འགྲོ་གི་ཡིན་དེར་འགྲོ་གི་ཡིན་ཟེར་དེ་འདྲ་ཡང་གདམ་ག་ཡོད་མ་རེད་བ། དེ་ཡོད་མ་རེད། ད་ག་རེ་བྱེད་དགོས་ཟེར་ན། ནད་པ་གང་ཞིག་ན་བ་ཡིན་ན་དང་པོ་འཕྲོད་བསྟེན་སྨན་ཁང་ཁག་ལ་ཕར་ཕེབས། འཕྲོད་བསྟེན་གྱི་སྨན་པ་ཁག་ནས་ད་འདི་ང་ཚོའི་སྨན་ཁང་གིས་སྐྱོབ་ཐུབ་ཀྱི་མི་འདུག་འདི་སྨན་ཁང་འདི་ལ་ཡང་བཏང་རོགས་གནང་ཟེར་ནས་ངོ་སྦྱོར་བྱེད་མི་དེ་གྱད་དེ། རྒྱ་གར་གྱི་སྨན་ཁང་ཆེ་ཁག་ནང་ལོགས་ལ་ཡང་འཕྲོད་བསྟེན་ལས་ཁུངས་དང་གཉིས་མོས་ཀྱི་ཆོག་མཁན་བཞག་ཆོག་སྨན་ཁང་ཡོད་པ་བཅས་དེ་གྱད་ནང་ལོགས་ལ་ཡང་དེ་ག་ཚོད་རེད་ད་བཅོས་ཡག་དེ་འགྲོ་གི་རེད། དེ་ནས་ད་ངས་འདི་ལོག་ཡོང་དུས་ཨ་ནི་ཅིག་འདི་ཁོངས་ཞུགས་ཡོད་པ་ཡིན་ན་ཡང་སྨན་བཅོས་མི་སྤྲད་ས་སྨན་ཡོན་མི་སྤྲད་ས་དེ་འདྲ་འདུག་ག་དཔེར་ན་ཆ་བཞག་སོ་སོ་ང་ཤི་གི་ཡིན་ཟེར་སྨན་ཟོས་ཨ་ནི་ཤི་མ་ཐུབ་པ་བྱས་སྨན་ཁང་འགྲོ་དགོས་ཁེལ་བ་དང་། ཡང་སོ་སོ་གི་ཅིག་ཐ་མག་ནག་པོ་ར་དེ་འདྲ་འཐེན། ཆང་རག་ཚད་མེད་འཐུང་ན་དེ་འདྲ་དེ་འདྲ་དེ་ན་འདི་སྨན་ཡོན་སྤྲད་ཀྱི་ཡོད་ས་མ་རེད་བ། ལགས་རེད། ད་རེད། མ་ཚུད་པ་ཁག་ཅིག་རང་གི་སྤྱོད་ཉེས་བྱས་བྱས་ནད་ཚ་ཆགས་ཡིན་ན་དེ་སྤྱི་ཚོགས་ལ་འགན་མེད་པའི་སོང་ཙང་འཛུགས་མེད་ཟེར་བྱས། ད་དེ་ནང་དོན་གསུངས་ནང་བཞིན་བྱས་བྱས། ཆང་རག་ཚོད་མེད་འཐུང་དེ་ཉེས་རེད་དེ། ཉལ་ཐ་ཚོད་མེད་འཐུང་དེ་ཉེས་རེད་དེ། རྒྱབ་འདྲེ་རྒྱབ་བྱས་ཉལ་ཐ་ཟས་རེད་ཟེར་བ་དེ་དེའི་རིགས་དེ་སྨན་ཁང་ནང་སྨན་བཅོས་སོ་སོ་འགྲོ་དགོས་རེད་མ་གཏོགས་འགྲོ་སོང་གཞུང་གིས་གཏོང་གི་མ་རེད། ད་ནང་བཞིན་སྐྱེ་སྒོ་བཀག་ཡག་གི་འབད་རྩོལ་བྱས་བྱས་གཤག་བཅོས་ཀྱི་རིགས་དང་། ཡང་དེ་ནི་དེ་འདུག་ག་ཅིག་རྣམ་པ་ཡག་རེ་བཏང་ཡག་རྣམ་པ་ཡག་བཏང་ཡག་དེ་འོ་དེའི་རིགས་དེ་གྱད་དེ་མེད་ཟེར་དེ་རེད། མཛེས་ཆོས་རིགས་དེ་གྱད་དེ། ད་དེ་ནས་ད་བོད་པའི་སྤྱི་ཚོགས་ནང་ད་དཀའ་ངལ་དེ་ཧ་ལམ་ཡོད་ཀྱི་མ་རེད་བསམ་གི། ད་ལྟ་གོ་གི་མ་མྱོང་། ཡིན་ན་ཅིག་ད་ནུབ་ཕྱོགས་ཨ་རི་ར་འཛམ་ར་དེ་རྦད་དེ་རྩོད་གཞི་ཆེན་པོ་ཆེན་པོ་ཅིག་རེད། ཅིག་འདི་སྨན་ཡོན་སྤྲོད་དང་མ་སྤྲོད། དཔེར་ན་བུ་མོ་ན་གཞོན་ཅིག་ག་མི་གཅིག་གིས་བཙན་གཡེམ་བྱས་ནས་ལོག་གཡེམ་བྱས་ནས་སྤུ་གུ་ཆགས་པ་ཡིན་ན། ད་ཅིག་ལྷག་པར་དུ་སློབ་གྲྭ་བ་ཚོ་ཡིན། མོ་རང་རྦད་དེ་ཅིག་སྤུ་གུ་གསོ་ཐུབ་པའི་དཔལ་འབྱོར་རྒྱབ་རྟེན་འདྲ་དེ་འདྲ་མེད་པ་ཡིན་ན། སྨན་ཁང་ཕྱིན་པའི་སྤུ་གུ་དེ་གྲོད་ཁོག་ནས་བཏོན་པ་ཡིན་ན། ཁག་ཅིག་གིས་ཟེར་ན་དེ་སྤྲོད་དགོས་ཀྱི་འདུག་གཞུང་གི་འགྲོ་སོང་དེ་བཏང་དགོས་ཀྱི་འདུག་ཟེར་གྱི་ཡོད་རེད། ཁག་ཅིག་གིས་ཟེར་ན་དེ་མོ་རའི་སྡུག་གྱོང་རེད། བསྡད་མ་ཚུགས་པ་རྦད་དེ་ཉེན་ཁ་ཆེ་ས་དེ་འདྲ་ཕྱིན་པ་དེ་སྤྲད་དགོས་ཀྱི་མ་རེད་ཟེར། ཨ་རིའི་ནང་སོང་པ་ཡིན་ན་ཅིག་དེ་དཔེ་མི་སྲིད་པའི་རྩོད་པ་ཆེན་པོ་རེད། ཅིག་ད་འཕྲོད་བསྟེན་ལས་ཁུངས་ཀྱི་དེའི་ནང་ན་དེའི་སྐོར་དེ་ཅིག་ངས་གསལ་བོ་ཅིག་མ་མཐོང་པ་ཡིན་ན། དེ་ཚོ་སྐོར་ཅིག་ཡང་དམིགས་སུ་བཀར་བྱས་ཅིག་བལྟས་ཡོད་རེད། ཡང་མ་ད་དེ་ཁག་མི་འདུག་ག་ཅིག་མི་གི་བཙན་དབང་བྱས་བཞག་ན། ལགས་རེད། ད་ལྟ་དེ་རྩ་བའི་ང་རང་ཚོའི་དེར་བ་ག་རེ་ཟ། ཆོས་ལུགས་ཀྱི་ལྟ་བའི་ཆ་ནས་གྲུབ་མཐའི་ཆ་ནས་འཚེ་བའི་རང་བཞིན་དེ་གྱད་དེ་བཀག་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ཨ་ནི་བྱིས་པ་ཨ་མའི་ཁོག་ནས་མེད་པའི་བཟོ་ཡག་རིགས་དེ་དེ་འདྲའི་ནང་ནས་ཚུད་པ་ཡིན་ན་ཡང་ཁོ་རང་བཞིན་གྱིས་དེ་ལ་ཡང་ཅིག་སླེབས་ཀྱི་ཡོད་པའི་སོང་ཙང་དེ་ནང་ཡོད་མ་རེད་ལ། གོང་དུ་ཞུས་པ་ནང་བཞིན་བྱས་བྱས་སྐྱེ་སྒོ་བཀག་པའི་རིགས་དེ་གྱད་དེ་འདི་ནང་ཚུད་ཀྱི་ཡོད་མ་རེད། དེ་ད་ལྟ་ང་ཡི་སྒེར་གྱི་ད་ལྟ་དེ་སྒྲིག་གཞིའི་ནང་ན་དེ་ཡོད་མ་རེད། དེ་ང་སྒེར་ཡིན་པ་ཡིན་ན་དེ་འདྲའི་གི་བྱིས་པ་ཡོད་པ་ཡིན་ན་ད་དེ་བདག་པོ་རྒྱག་ཡག་ཞིག་སྦྱིན་བདག་ཐོག་ཅིག་ངས་བདག་པོ་རྒྱག་གི་ཁོ་བདག་པོ་རྒྱག་གི་ཏན་ཏན་བོད་པ་ཚོ་ཟེར་གི་རེད་བསམ་གི། ད་ལྟ་ང་ཚོ་མི་འབོར་གྱི་མ་འདང་ངས་མི་འབོར་མར་འགྲིབ་བྱེད་ཡག་གི་དཀའ་ངལ་དེ་འཕྲོད་བསྟེན་ལས་ཁུངས་དོ་སྣང་ཆེན་པོ་ཞིག་ཞེ་པོ་བྱུང་། དེ་འདྲ་ཡིན་དུས། རྩ་བའི་དེ་འདྲ་གི་བཙན་གཡེམ་ཐོག་ནས་བྱས་པ་དེ་ཁྲིམས་འགལ་ཞེ་དྲག་གི་སྡུག་ཅག་རེད་དེ། གལ་སྲིད་ད་གང་ཟེར་དགོས་རེད། དེ་འདྲའི་སྤུ་གུ་ལུས་ལ་ཆགས་བསྡད་པའི་དེ་འདྲ་ཡིན་ན། སྤུ་གུ་མེད་པ་བཟོ་ཡག་དེ་ད་ཧ་ཅང་གི་འདི་ཕྱི་གཉིས་མེད་ཡིན་པའི་སོང་ཙང་གནང་གི་མ་རེད་དེ། སྤུ་གུ་དེ་བདག་པོ་རྒྱག་མཁན་ཚོས་གསལ་པོ་བཟོ་བ་ཡིན་ན་ད་སྦྱིན་བདག་ཏན་ཏན་ཞིག་རག་གི་རེད་བསམ་གི། ལགས་སོ། དེ་འདྲ་འདས་པའི་ལོ་50་ལྷག་གི་རིང་ལ་ཅིག་བཙན་བྱོལ་བོད་གཞུང་གི་ད་ལས་ཀ་ཕྱོགས་མང་པོ་ཅིག་ན་རྦད་དེ་འབད་བརྩོན་བྱས་བཞག་དེ་ནང་གི་དངོས་གནས་ཆེ་ཤོས་དེ་འདུག་ཕྱི་མིག་ཅིག་བལྟས་ཡོང་དུས་སློབ་གསོ་གི་ཐོག་ར་འཕྲོད་བསྟེན་གི་ཐོག་དེ་རེད་བསམ་གི་འདུག་ཅིག་ད་ལྟ་བར་དུ་སྔས་མ་ཡིན་ན་ཅིག་ང་ཚོ་རྒྱ་གར་ཡོང་དུས་ནས་ཅིག་ཨམ་ཅོག་ཉན་ཡ་སོ་ར་དེ་བོད་ཆས་གོན་གྱི་ཅིག་ལྟ་ཉན་བོད་པ་ཚོ་ཨོ་འདི་དངོས་གནས་ཅིག་མ་འདྲ་རེ་ཅིག་འདུག་ཚོར་སྣང་དེ་འདྲ་བྱུང་། ད་ལོ་50 51 52་ཀྱི་ལྷག་ནས་ཅིག་ང་ཚོ་ད་ཐོག་མར་འཕྲོད་བསྟེན་གི་དེ་ལས་གཞི་དེ་ཚོ་འགོ་བཙུགས་གི་ད་ལྟ་བར་དུ་ཅིག་ཕྱི་མིག་ར་ཅིག་བལྟས་ཡོང་ན་ད་ལྟ་བར་དུ་ཅིག་ད་བོད་གཞུང་འཕྲོད་བསྟེན་ལྷན་ཁང་གི་སྨན་ཁང་དེ་ཚོ་ ཡར་རྒྱས་ག་ཚོད་སེ་ག་ཚོད་ཕྱིན་ཡོད་རེད། ཅིག་ན་ཚ་རིགས་ག་འདྲ་ག་འདྲ་ཅིག་རྒྱ་གར་གྱི་སྨན་ཁང་ར་དེ་འདྲ་འགྲོ་མ་དགོས་བོད་པ་རང་ཉིད་ཀྱིས་བཅོས་ཐུབ་ཀྱི་ཡོད་རེད། དཔེར་ན་ཁྲག་ལ་བརྟག་དཔྱད་ཡིན་ན་རེད། ནད་འབུ་དེ་ཚོ་བརྟག་དཔྱད་བྱས་ཡིན་ན་རེད། ཅིག་དེ་ཚོ་རིགས་དེ་ག་རེ་ག་རེ་རྒྱ་གར་སྟོན་མ་དགོས་སོ་སོ་རང་མགོ་ཐོན་ཐུབ་ཀྱི་ཡོད་རེད། སྤྱིར་བཏང་ད་ལྟ་བཀའ་གནང་ནང་བཞིན་རེད། སྤྱིར་བཏང་ང་འཚར་ལོངས་ཡོངས་རྫོགས་བཙན་བྱོལ་གྱི་སྒྲིག་འཛུགས་ནང་ལ་བྱུང་བྱས་འདི་ནང་ལས་ཀ་བྱེད་པ་སོང་ཙང་། ད་ལྟ་ང་ཚོ་ཐོག་མ་གི་གནས་སྟངས་འབྱོར་བ། འཕྲོད་བསྟེན་གྱི་གནས་སྟངས། དེ་ནས་ད་ལྟའི་བར་དུ་ཧ་ལས་པའི་རང་རེད། ད་ད་ལྟ་གོང་ཞུས་པ་ནང་བཞིན་བྱས་བྱས། སྤྱིར་བཏང་ང་རང་ཚོ་འཕྲོད་བསྟེན་ལས་ཁུངས་ནང་འཕྲོད་བསྟེན་ཁྱབ་ཁོངས་ཀྱི་སྨན་ཁང་། བདེ་ལེགས་སྨན་ཁང་ཐེ་བའི་སྨན་ཁང་ཆེ་བ་ཅིག་བརྒྱད་ཡོད་རེད། སྨན་ཁང་བརྒྱད་པོ་དེའི་ནང་ལོགས་ལ་ཡང་ན་ཚའི་རིགས་70%བར་དུ་ཆ་ཚང་བཅོས་ཐུབ་ཀྱི་ཡོད་རེད་ད། དེ་ནང་ལ་ཁྲག་ལུད་བརྟག་དཔྱད་བྱེད་ཡ་ཆ་ཚང་ཡོད་རེད། དེ་མང་པོ་ཡོད་རེད། དཔེར་ན་ངས་དཔེ་མཚོན་ཞུས་པ་ཡིན་ན། ཊི་བི་གི་ན་ཚ་དེ་ང་ཚོ་བཙན་བྱོལ་བའི་ཆགས་པའི་གི་གནས་སྐབས་ནས་ད་དཀའ་ངལ་ཆེ་ཤོས་ཆགས་བྱས། 60་སྨད་70་མགོ་ཐོག་བ་ལ་ཡང་བོད་མི་60%ཟེར་གྱི་60 30 མི་འབོར་གྱི་30%ཟེར་ཊི་བི་ནད་པ་རེད་འདུག་བ། དེང་སང་ང་ཚོ་ལོ་རྒྱུས་ཞིབ་འཇུག་བྱེད་དུས། ད་ལྟའི་ཆ་ལ་ཡང་ད་ཊི་བི་ནད་པ་སྟོང་ཕྲག་གཅིག་ཀ་མི་འདུག་བོད་མི་སྤྱི་ཚོགས་ནང་ལོགས། དེ་བྱེད་དུས་དེ་ཡོངས་རྫོགས་འཕྲོད་བསྟེན་སྨན་ཁང་ཁག་ནས་ད་རྡུང་རྡེག་གནང་བའི་འབྲས་བུ་རེ་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་བྱས་འཕྲོད་བསྟེན་གྱི་ད་དེ་རུ་ལས་དོན་ནང་ལོགས་ལ་ཡང་སྨན་བཅོས་ལྟ་སྐྱོང་སྨན་བཅོས་བྱེད་སྟངས་ཟེར་མ་འདུག་འཕྲོད་བསྟེན་གྱི་ལས་གཞི་རིམ་པ་དང་པོ་གཉིས་པ་གསུམ་པ་ཞུ་གི་ཡིན་ཙང་རིམ་པ་དང་པོ་དེའི་ཁོངས་ལ་ཡང་སློབ་གསོ་སྡེ་ཚན་དེ་རེད་དེ། དེ་འདྲ་བྱེད་དུས་སྔོན་འགོག་གི་ཐབས་ལམ་སློབ་གསོ་རྒྱག་ཡ་དེ་དང་མ་དང་བྱིས་པའི་སྡེ་ཚན་བཙུགས་བྱས་དེ་མ་དང་བྱིས་པའི་སྡེ་ཚན་ཁོངས་ནས་བྱིས་པ་སྐྱེས་མ་ཐག་ཏུ་ལ་ཡང་སྔོན་འགོག་ཁབ་འགོག་ཁབ་ཕལ་ཆེར་ལྔ་དྲུག་བྱེད་དགོས་རེད། དེ་འདྲ་ཡིན་དུས་དཔེར་ན་ཉེ་བའི་ཆར་ད་ཕྱིས་སུ་ལོ་བཅུ་གྲངས་ཀྱི་ནང་ལོགས་ལ་ཡང་བོད་པའི་ཕྲུ་གུ་རྩ་ནད་རྒྱུན་འཁོན་གྱི་རིགས་ཤིག་འདུག་བ་ལ་པོ་ལི་ཡོ་ཟེར། དེའི་རིགས་ཕལ་ཆེར་མེད་པ་ཆགས་ས་རེད། དེ་འདྲ་སོང་ཙང་དེ་འདྲ་གོང་གསུངས་ནང་བཞིན་བྱས་བྱས། རྒྱབ་བཤིག་རྒྱབ་བཤིག་བལྟས་པ་ཡིན་ན་ཞེ་དྲག་གི་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ནས་གོང་ས་སྐྱབས་མགོན་ཆེན་པོ་རང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད། འཕྲོད་བསྟེན་ལྷན་ཁང་1981ལ་བཙུགས་པ་རེད། དེའི་གོང་ལ་ཡང་ནང་སྲིད་དང་མཉམ་འབྲེལ་དུ་འགྲོ་དུ་ཕྱིན་པ་རེད། གང་བྱས་དེ་ཚུན་ཆད་ལ་ཡང་ཧ་ལས་པའི་གི་གྲུབ་འབྲས་ཡག་པོ་ད་ས་གནས་ལས་ཀ་བྱེད་མཁན་དང་སྨན་ཁང་ལས་བྱེད་ཡོངས་རྫོགས་ཀྱི་མིའི་ཐུགས་ཁུར་ཐོག་ནས་ཡག་པོ་བྱུང་ཤག་བསམ། དངོས་གནས་ཅིག་དགའ་སྤོབས་སྐྱེ་དགོས་ཡ་ཞིག་འདུག་དེ་ནས་ང་འདི་འདྲའི་ཡིག་ཆ་འདི་ནང་ནས་ཅིག་རྣམ་པ་ཚོ་འདི་འདྲ་འདྲ་ཅིག་བྲིས་ཡོད། བོད་གཞུང་འཕྲོད་བསྟེན་ལྷན་ཁང་འདི་ད་ནས་ཕྱིན་ཆད་ཀྱི་དུས་རབས་21པའི་འཕྲོད་བསྟེན་ལྷན་ཁང་ཅིག་བསྒྱུར་ཐུབ་པའི་འབད་བརྩོན་བྱེད་དགོས་ཀྱི་འདུག་ཟེར་དེ་འདྲ་ཅིག་འཁོད་འདུག་ཡིན་ན་ཡང་བསྒྱུར་ལུགས་དེ་རྣམ་པ་དེ་ག་འདྲ་འདྲ་ཅིག་གི་ཐོག་ནས་བསྒྱུར་དགོས་ཡོད་མེད་དེ་ཡང་གསལ་བོ་དེ་འདྲ་རང་ཅིག་མི་འདུག་ཨ་ནི་དེ་དུས་རབས་21པའི་འཕྲོད་བསྟེན་ལྷན་ཁང་ཅིག་ག་འདྲ་ཅིག་ནས་བསྒྱུར་དགོས་དེ་འགྲེལ་བཤད་མདོར་བསྡུས་ཅིག་གནང་རོགས། ད་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་དུས་རབས་21པ་བསྒྱུར་ཡག་གི་འབད་བརྩོན་གྱི་རིམ་པ་དང་པོ་དེ། འཕྲོད་བསྟེན་གྱི་ན་ཚའི་གྲངས་ཐོ་ཕྱོགས་བསྡུས་བྱས་ཏེ་ཆགས་བསྡད་ཡོད། དེ་ད་ལྟའི་ཆ་ལ་ཡང་ད་སྨན་ཁང་ཡོངས་རྫོགས་ཀྱི་ཟླ་བ་རྟག་པར་རེ་བཞིན་འཕྲོད་བསྟེན་ལས་ཁུངས་ལ་གློག་ཀླད་བརྒྱུད་བྱས་དྲ་རྒྱ་བརྒྱུད་བྱས་ཨ་ནི་ནད་པ་འདི་ག་བྱུང་སོང་། དེ་ནང་ལ་ཡང་ན་ཚ་རིགས་འདི་འདྲ་འདི་འདྲ་འདི་འདྲ་འདུག་བྱས་བྱས། ཟླ་བ་ག་རེ་ཡིན་པའི་དེའི་གཟའ་པ་སངས་འཆར་ཅན་ལ་ཡང་འཕྲོད་བསྟེན་ལས་ཁུངས་ཀྱི་ནད་ཐོ་དེ་འབྱོར་གྱི་ཡོད་རེད། དེ་ལས་མར་ཞིབ་འཇུག་ཅིག་བལྟས་པའི་གནས་སྐབས་ལ་ཡང་སྨན་ཁང་ག་བ་ས་གནས་ག་བ་ལ་ཡང་ན་ཚ་ག་རེའི་ཐོག་ལ་སྔོན་འགོག་སློབ་གསོ་རྒྱག་དགོས་ཡག་འདུག་བསམ་པའི་དེ་ད་ལྟ་འགྲོ་བཞིན་པ་ཡིན། དེ་ད་ལས་ཀ་དེ་གྲུབ་ནས་འགོ་བཙུགས་བྱས་ཟླ་བ་གསུམ་ཙམ་འགྲོ་གི་ཡོད། ཞེ་དྲག་གི་ཡག་པོ་ཡོང་བསྡད་ཀྱི་འདུག་ད་གཉིས་པ་དེ་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་རེད། སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་ད་ལྟའི་ཨེ་ཤ་ཡ་རྒྱལ་ཁབ་ནང་ལོགས་ལ་ཡང་ང་ཚོ་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ལག་ལེན་གྱི་འཆར་གཞི་ནང་ཡོད་པ་ནང་བཞིན་ད་ཐའེ་ཝན་རྩེ་གྲ་རེད་མ་གཏོགས་ཀོང་བཟང་རྩེ་རེད། དེ་ནས་དེ་ལ་ཡང་གཞོགས་འདེགས་ཞུ་མཁན་དེ་ལ་ཡང་ད་ལྟ་ང་ཚོ་རྒྱང་སྐྱོད་ཀྱི་ལས་རིམ་ཅིག་གོ་སྒྲིག་ཞུ་བཞིན་པ་ཡིན། རྒྱང་སྐྱོད་ལས་རིམ་ཟེར་བའི་ཁ་ཐུག་ལ་ད་ལྟ་ཨིན་ཇི་ཚོ་གི་སྐད་ནང་ཊེ་ལེ་མེ་ཌི་སིན་ཟེར་གྱི་འདུག་བ། དེ་བྱས་དུས་ད་ད་ལྟ་ང་ཚོ་ལ་ཡང་སྨན་ཁང་དང་ཨེམ་ཆི་མ་འདང་བའི་དཀའ་ངལ་ཡོད་པ་དེ་གྱད་དེ་སེལ་ཡག་དོན་དག་དང་། ཨེམ་ཆི་ཡོད་པ་ཡིན་ན་ཡང་ཆེད་ལས་པའི་ཨེམ་ཆི་མེད་པ་དེ་འདྲས་ཀྱི་དཀའ་ངལ་སེལ་ཡག་དོན་དག་ལ་ཡང་ཨ་ནི་སྨན་ཞབས་སློབ་སྦྱོང་ཡོད་པ་དེའི་རིགས་དེ་གྱད་དེ་སྨན་ཁང་ནང་ལ་ཡོད་པ་བྱས། དེ་གྱད་དེ་གི་གློག་ཀླད་དྲ་གནས་བརྒྱུད་བྱས་ཨ་ནི་ང་རང་ཚོ་སྨན་པ་སྤྱིར་བཏང་སྨན་པ་ལ་ཡང་བཀའ་འདྲི་ཞུ་ཡ་ཡོད་པ་བྱས། ད་སྤྱིར་བཏང་སྨན་པས་གི་ཡ་མ་ཆོག་རིགས་དེ་གྱད་དེ་རྒྱ་གར་རེད་ཨ་རི་རེད་དེ་འདྲས་ཀྱི་ཆེད་ལས་པ་ལ་ཡང་ཆེད་མངགས་དྲ་གནས་བརྒྱུད་བྱས་འབྲེལ་བ་བྱས་བྱས་སྨན་བཅོས་ཐུབ་ཡ་བྱས། དེ་བྱས་དུས་ད་དེ་གསུམ་དེ་ཆ་ཚང་ཅིག་འཛོམས་པའི་གནས་སྐབས་ལ་ཡང་དུས་རབས་21པ་ཏན་ཏན་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། དེ་ནས་གཤམ་ལ་འཕྲོད་བསྟེན་ལྷན་ཁང་གིས་འགྲེམས་སྤེལ་བྱས་པའི་འགོས་ནད་སྔོན་འགོག་གི་དྲིལ་བསྒྲགས་ཐུང་ཙམ་ཡོད་པ་དེ་ལ་གཟིགས་རོགས་གནང་། ཤི་དང་ཀུ་ཅི། མེད་མེད་མེད། ད་ལྟ་ཁོང་གི་དྲིལ་བསྒྲགས་ཚན་པ་དེ་སྐྱེས་མ་ལམ་ནོར་ཕྱིན་པའི་ནི་སྐྱོ་གདུང་ཟེར་དེ་རེད། འདི་ད་གཙོ་བོ་དེ་ད་མི་མང་སློབ་གསོ་དེ་ག་རེ་ཉེན་ཁ་དེ་ངོས་འཛེམ་ཟོན་བྱེད་དགོས་རེད་ཟེར་བརྡ་བཏང་གི་ཡོད་རེད་འདི། ད་འདིའི་ལས་གཞི་དེ་གཙོ་བོ་ཊི་བི་སྡེ་ཚན་ནས་འགོ་བཙུགས་དགོས་བྱས། ད་ལྟ་ཊི་བི་དང་གཉན་ནད་རེད་འདུག་ད་ཊི་བི་ཟེར་དུས་གློ་གཅོང་གི་ན་ཚ་དེ། ལ་གློ་གཅོང་གི་ན་ཚ་དེ་རེད། ད་ཊི་བི་དེ་ལ་རྩ་བའི་རིགས་མང་པོ་ཡོང་གི་འདུག་དེ་གཙོ་བོ་དེ་གློ་གཅོང་རེད་བསྡད་ཤག་གློ་ན་ཡག་དེ། དེ་གོང་དུ་ཞུས་པ་ནང་བཞིན་ང་ཚོ་སྤྱི་ཚོགས་ནང་དུས་ད་ལྟ་ཡང་རྩ་བའི་གྲངས་འབོར་ཆ་བཞག་ན་ཧ་ཅང་གི་ཉུང་དུ་མ་གཏོགས་འགྲོ་ཐུབ་ཡོད་རེད་དེ། ཊི་བི་ན་ཚ་དེ་ལ་ཡང་ཁོ་རིམ་པ་འཕར་ཡག་འདུག་བ། ད་ད་ལྟ་MDR་ཟེར་ཡག་ཅིག་འདུག་དེ་བྱས་པ་ཡིན་ན་སྨན་གྱི་ཡ་ཆོག་ཡག་ཁག་པོ་ཆགས་བསྡད་འདུག་བ། སྨན་མང་པོ་ནུས་པ་མ་ཐུབ་ཡག་ན་ཚ་རེད་བསྡད་ཤག་ད་དེ་འདྲ་སོང་ཙང་དེ་དང་ཨ་ནི་གཉན་ནད་རེག་དུག་སྔོན་འགོག་ཐོག་ལ་ཡང་གློག་བརྙན་ཅིག་བཟོ་དགོས་པ་རེད། ད་གློག་བརྙན་དེ་གི་དེ་རེད་ངོ་སྤྲོད་དེ། ལགས་སོ། དེ་ནས་ང་ཚོ་དེ་རིང་ད་བོད་པ་བཙན་བྱོལ་བའི་འཕྲོད་བསྟེན་ལྟ་སྐྱོང་གི་སྐོར་ལ་བགྲོ་གླེང་བྱེད་ཀྱི་ཡོད། ང་ཚོས་ཁ་པར་ལེན་རྒྱུ་དེ་འགོ་བཙུགས་ཀྱི་ཡིན། དང་པོ་དེ་ཁེ་ན་ཌ་ཁལ་གྷ་རི་ནས་ངག་དབང་མཁྱེན་རབ་ཀྱི་ཁ་པར་འདུག་ངག་དབང་མཁྱེན་རབ་ལགས། ཁྱེད་རང་གི་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་ཐུང་ཙམ་མདོར་བསྡུས་ཀྱི་བརྗོད་གཞི་ལ་འབྲེལ་བ་ཡོད་པ་ཅིག་གསུང་རོགས་གནང་། ལགས་སོ། ང་ད་ལྟ་ཀལ་ཀེ་རི་ཁེ་ན་ཌ་གནས་སྡོད་ངག་དབང་མཁྱེན་རབ་ལབ་ཀྱི་ཡོད། ཨ་ནི་དེ་རིང་སྐུ་མགྲོན་གྱི་གཙོ་སྐྱོང་གནང་མཁན་རྡོ་རྗེ་ཚེ་བརྟན་ལགས་དང་ཨ་ནི་འཕྲོད་བསྟེན་བཀའ་བློན་རྣམ་གཉིས་ལ་ཡ་འཚམས་འདྲི་ཞུ་ཡས་ཡིན་ཐོག་མ། ཨ་ནི་ང་རང་གི་གཞིས་བྱེས་བོད་མི་ཚང་མས་ཀྱི་མཁྱེན་དགོས་ཡས་ཀྱི་བཀའ་བློན་མཆོག་གི་གནད་དོན་གཅིག་དང་ཨ་ནི་བཀའ་འདྲི་ཅིག་ཞུ་ཆོག་པ་ཞིག་ཞུ་ཡས་ཡིན། ཨ་ནི་རྩ་བའི་འཕྲོད་བསྟེན་བཀའ་བློན་མཆོག་ང་རང་དངོས་སུ་མཇལ་མྱོང་འདི་འདྲའི་གང་ཡང་མེད་དེ། ཡིན་ན་ཡང་སྐུ་ཉིད་ཀྱི་རྒྱབ་ལྗོངས་ཀྱི་གནས་ཚུལ་ལ་ལྟ་ཡོང་དུས་ཙམ་པ་ལ་དངོས་གནས་དྲང་གནས་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཤར་བསྐྱོད་གནང་མཁན་གཅིག་དང་། ལྷག་པར་དུ་མགོན་པོ་གང་གི་རིས་སུ་མ་ཆད་པའི་ཨ་ནི་འདི་ཆོས་ལུགས་ཀྱི་ཐོག་ལ་ཡ་ཐུགས་བཞེས་གནང་དགོས་ཀྱི་རེད་བཀའ་སློབ་ཕེབས་པ་ནང་བཞིན་མདུན་སྐྱོད་གནང་བྱས། ཆོས་ལུགས་ཚང་མའི་གི་བླ་མ་སྐུ་མདུན་ནས་ཆོས་གསན་བསམ་གནང་བྱས། ཨ་ནི་སྤྱན་ལྡན་ཀུན་གྱི་མིག་དཔེ་ལྟ་འོས་པའི་ལེགས་སོ་གི་བསྔགས་བརྗོད་ཞུ་ཡས་དང་། ཨ་ནི་དེང་དུས་ཀྱི་ཤེས་བྱའི་གི་གནས་མཁྱེན་རྒྱ་ཡོད་པ་ཙམ་དུ་མ་ཟད། ཁྱེད་རང་དྲི་བ་དེ་དྲིས་ཐུབ་ན་ཡག་པོ་འདུག་ལོ་མང་པོ་རིང་ལ་ཡ་གཞུང་ཞབས་གནང་ཡོད་པ་དང་། ཨ་ནི་ད་ལྟའི་འཕྲོད་བསྟེན་བཀའ་བློན་གནང་བྱས་མཛད་འགན་བཞེས་བྱས། ཨ་ནི་དེང་དུས་ཀྱི་ལམ་སྲོལ་དང་མཐུན་པའི་ཨིན་ཤུ་རེན་སི་གི་ཐོག་ལ་དངོས་གནས་དྲང་གནས་ཀྱི་ཕྱག་ལས་ཡག་པོ་ཞེ་དྲག་གནང་བཞག་ལབ་ནས་ཨ་ནི་མི་ཚང་མས་ཀྱི་བསྔགས་བརྗོད་ཞུ་གི་འདུག་ཨ་ནི་དེ་དང་མཉམ་པོ་ང་རང་དྲི་བ་དེ་ག་རེ་ཞུ་ཡས་ཡིན་ཞུས་པ་ཡིན་ན། ཨ་ནི་ཨིན་ཤུ་རེན་སི་གི་གློག་ཀླད་ནང་ལ་ཡ་ཨ་ནི་འདི་གཏན་འབེབས་གནང་ཡས་འདི། ཨ་ནི་ང་རང་ཚོ་གི་བཙན་བྱོལ་རང་བཙན་ལག་དེབ་དང་ཚང་མ་འདི་འདྲས་བྱུང་ན་བསམ་ནས་མི་ཚང་མ་ལ་འདོད་པ་ཡོད་རེད། འདིའི་ཐོག་ལ་ཨ་ནི་ད་ལྟ་བཀའ་བློན་མཆོག་ནས་ཨ་ནི་འདི་ག་འདྲས་ཕྱིན་ན་འདི་གློག་ཀླད་ནང་ལ་ཨ་ནི་ཚུད་སྟངས་འདི་ག་འདྲས་གནང་ཡིན་མིན་སྐོར་ལ་ཨ་ནི་བཀའ་སློབ་ཅིག་གནང་པ་ཡིན་ན་ཨ་ནི་ཚང་མས་ཀྱི་དོགས་པ་མང་པོ་ཅིག་མཉམ་པོ་སེལ་ཐུབ་ཀྱི་རེད་བསམ་ནས་ཨ་ནི་བཙན་བྱོལ་སྤྱི་ཚོགས་ལ་ཕན་གྱི་རེད་བསམ་ནས་རེ་བ་ཡོད། འདི་ཡིན་དུས་ཐུགས་རྗེ་གཟིགས། ཨ་ནི་འདི་གློག་ཀླད་ནང་ལ་ཚུད་ཡས་ཀྱི་ཐབས་ཤེས་འདི་ཐོག་མར་ག་འདྲས་གནང་ཡིན་མིན་འདིའི་བརྒྱུད་ལམ་ཐོག་ནས་རང་བཙན་ལག་དེབ་འདི་ཚོ་ང་ཚོ་སྤྲད་ ལགས་སོ། ད་ཁྱེད་རང་དྲི་བ་དེ་གསལ་པོ་ཆགས་སོང་། ད་ཁོ་རང་དེ་འདི་རེད་ཤག་ཚོགས་མི་དེ་ག་འདྲ་ག་འདྲ་འགྱུར་དགོས་ཡོད་མེད། གནས་ཚུལ་ག་འདྲ་ག་འདྲ་ཅིག་ཨ་ནི་དྲ་རྒྱ་ར་དེ་ནང་འཇུག་གི་ཡོད་མེད་དེ་སྐོར་དེ་རེད་ད། ཐུགས་རྗེ་ཆེ། ད་ལྟ་དེ་རེད་ཤག་ད་ལྟ་དེ་ཕལ་ཆེར་ཁོ་རང་གིས་ད་ལྟ་ཉེན་སྲུང་གི་འགྲོ་སྟངས་དེ་ཐུགས་ཞིབ་གནང་བའི་རྟགས་འདུག་དེ་འདྲ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ང་ཚོ་ངས་ད་ལྟ་དེ་རེད་ག་ཟེར་རེད། ཉེན་སྲུང་འདི་ནང་ཉེན་སྲུང་ཟེར་གོ་མ་རེད། ད་ང་ཚོ་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ནང་ལ་ཞུགས་པ་ཡིན་ན་མཉམ་ཞུགས་གནང་མཁན་ཚོ་དངུལ་ཐད་ཀར་སྤྲོད་མ་དགོས་བྱས་སྨན་ཁང་ནང་འགྲོ་བའི་ཁ་ཐུག་ལ་ཡ། གློག་ཀླད་ཀྱི་གློག་སྤྱོད་ཐུབ་ཡ་ཡོད་པའི་ཨ་ནི་ངོ་སྤྲོད་ལག་ཁྱེར་སྟབས་བདེ་ཅིག་མི་མང་སོ་སོ་ཡོད་པ་བྱས། དེ་ཡོད་པ་ཡིན་ན་ཨ་ནི་སྨན་ཁང་ཁག་ནང་ལོགས་ལ་ཡ་འགྲོ་བའི་གནས་སྐབས་ལ། དོ་བདག་སོ་སོའི་ངོས་ནས་ཕྱག་དངུལ་སྟེར་མ་དགོས་པའི་ངོ་སྤྲོད་ལག་ཁྱེར་དེ་བསྟན་བྱས་ད་ག་རང་མཐུད་བསྡད་ཡ་ཡོད་པས། ད་དེ་བརྒྱུད་ལམ་དེ་ཡོང་ཡ་ཡིན་ཞེས་དེ་ཞུ་གི་ཡོད། དེའི་ཆེད་དུ་ལ་ཡ་རང་བདེན་ཚོགས་ཆུང་གི་ལག་དེབ་ཀྱི་ཨང་གྲངས་དེ་ངེས་པར་དུ་དགོས་ཡ་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡ་ལས་གཞི་དེ་འགྲོ་དང་འགྲོ་བཞིན་པའི་བྱས་བྱས། སྨན་ཁང་ཁག་ནང་ལ་བཟོ་ཡ་དང་གློག་ཀླད་ནང་ལ་བཅུག་ཡ་དེ་གང་ག་འགྲོ་བཞིན་པ་རེད། དོན་དམ་སྤྱི་ཟླ་10པའི་ཏ་རིག་1ནས་སྤྱི་ཟླ་10པའི་ཚེས་1ནས་ལས་གཞི་དེ་འགོ་ཚུགས་ཡག་གི་རེ་བ་ཡོད་ཞེས་ཐུགས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་ཚོགས་མི་གཅིག་ནང་ཞུགས་པ་ཡིན་ན། ད་ལོ་གཅིག་ཟླ་བ་12ནང་སོ་སོ་ག་དུས་འདོད་པ་ཡིན་ན་དེ་ནང་ཞུགས་ཞུ་བ་རེད་པས། དུས་ཚོད་ངེས་ཅན་ཅིག་ཡོད་འདུག་ཨ་རི་ར་ཡིན་ན་སྤྱི་ཟླ་11པའི་ཚེས་པ་1ནས་12ཀྱི་ཚེས་པ་31བར་དུ་དུས་བཀག་སོ་སོ་བརྗེ་གི་ཡིན་ན་དེ་དུས་བརྗེ་ཆོག་གི་རེད། ཡང་གསར་བ་འཛུལ་གི་ཡིན་ན་དེ་དུས་ཆོག་ལ། ཡང་དེ་ག་དུས་འཛུལ་ཆོག་ཆོག་དེ་འདྲ་ཡོད་མ་རེད། ད་ལྟ་གི་འཕྲོད་བསྟེན་ལྟ་སྐྱོང་དེ་ག་འདྲ་རེད། བོད་ཁ་གཅིག་པ་གཅིག་རྐྱང་བཟོ་ཆོག་རེད། ད་སྤྱི་ཟླ་ སྤྱི་ཟླ་4་པའི་1་ནས་4་པའི་30་བར་དུ་ཟླ་བ་གཅིག་གི་ནང་ཚུད་ལ་ཡ་ཐོ་རྒྱག་ཡ་དེ་བཟོ་བྱེད། ད་ད་རིང་འདི་དམིགས་བསལ་སོང་ཙང་ལས་གཞི་དེ་ལོ་འཁོར་ཆ་ང་ཚོ་དངུལ་རྩིས་འགྲོ་སྟངས་དེ་དེ་རེད། དངུལ་རྩིས་ལོ་ཕྱེད་དེ་སྤྱི་ཟླ་10་པའི་ཚེས་1་ནས་ཆགས་དགོས་བྱེད་དུས། ལོ་འདི་དེ་ལོ་ཕྱེད་ཆགས་བསྡད་ཀྱི་རེད། བྱེད་དུས་སྤྱི་ཟླ་10་པའི་ཚེས་1་ནས་10་པའི་30་བར་དུ། ལགས་སོ། དེ་ནས་ང་ཚོ་འདི་བྷའི་ལ་ཀུ་པི་ནས་ཉི་མ་ལགས་ཁ་བུ་འདུག་ཉི་མ་ལགས་ཁྱེད་རང་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་ཐུང་ཙམ་གསལ་བོ་ཅིག་བརྗོད་གཞི་འབྲེལ་བ་ཡོད་པ་ཅིག་གསུང་རོགས་གནང་། ང་འདི་བཀའ་བློན་ལ་དྲི་བ་ཞིག་ཡོད། ལགས་སོ། དྲི་རོགས་གནང་། འདི་དེང་སང་བྷེ་ལ་ཀོ་པེ་གི་འཕྲོད་བསྟེན་སྨན་ཁང་ནང་ཡིན་ན་མི་ན་ནས་འཕྲོད་བསྟེན་སྨན་ཁང་ནང་ཡར་སླེབས་པའི་དེ་མི་གྲོངས་པ་དེ་མོ་ཊ་མར་བྱེད་ཀྱི་མི་འདུག་འདི་སྨན་ཁང་ནང་ཕར་ཚུར་མི་འོང་ཡ་གི་དེ་གང་ས་ཁྲ་སྒང་ནས་མི་འོང་ནས་འགྲོ་གི་འདུག་དེ་ག་རེ་ཡིན་ན། དེ་སྒང་དེ་ལམ་ཁ་སྒང་ནས་སྦག་སྦག་དང་དེ་འདྲ་དེ་མི་གི་རྐང་པ་གཏུབ་བཞག་སོང་ན་འཕྲོད་བསྟེན་སྨན་ཁང་གི་མོ་ཊ་གཏོང་གི་མི་འདུག་གལ་ཏེ་མོ་ཊ་དེ་འཕྲོད་བསྟེན་སྨན་ཁང་གི་མི་མང་ཆེད་དུ་ཉོ་རེད། ཁོང་ཚོ་ལས་བྱེད་དེ་ཚོ་སྒེར་གྱི་ཆེད་དུ་ཉོ་རེད། དེ་འདྲ་ཞིག་རྒྱག་རོགས་བྱེད། ངས་གསལ་པོ་དུ་གོ་མ་སོང་། ད་འཕྲོད་བསྟེན། ད་དེང་སང་རྦད་དེ་མི་རྦད་དེ་ད་ས་ཁྲ་ཟེར་དུས་ད་རྒྱ་ལམ་ཟུར་ཟེར་གི། རྒྱ་ལམ་ཟུར་ན་གྲོངས་འགྲོ་ཡོད། བོད་པ་གྲོངས་འགྲོ་མཁན་དེ་འདྲ་འདུག་སྦག་སྦག་མང་པོས་མོ་ཊ་བཏང་ཕྱིན་ཆད་གདོང་ཁ་རྒྱབ་བྱས་རྐང་པ་གཏུབ་བཞག་ཡ་དེ་འདྲ་འདུག་དེ་འདྲ་ཡིན་པ་ཡིན་ན་འཕྲོད་བསྟེན་ལྷན་ཁང་གིས་བདག་པོ་རྒྱག་གི་མི་འདུག་ཕུང་པོ་འཁྱེར་གི་མི་འདུག་ཕུང་པོ་ས་ཁྲ་མཐོང་ན་ལུས་འགྲོ་གི་འདུག་རྐང་པ་གཏུབ་བཞག་ཡ་ན་འཕྲོད་བསྟེན་ལྷན་ཁང་གིས་མོ་ཊ་བཏང་གི་མི་འདུག་མོ་ཊ་དེ་ཚོ་ཁོང་ཚོ་ལས་བྱེད་པ་གི་ཆེད་དུ་རེད། མི་མང་གི་ཆེད་དུ་རེད། ད་མོ་ཊ་ཐུག་བྱས་ཀྱི་དེ་འདྲའི་གི་ནད་པ་ཆགས་རིགས་དེ་གྱིས་དེ་པུ་ལི་སི་གི་ཞིབ་འཇུག་བྱེད་དགོས་ཀྱི་གནས་ཚུལ་རིགས་ལ་ཡ། པུ་ལི་སི་ཞིབ་འཇུག་མ་ཕྱིན་བར་དུ་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཁང་སོགས་ཀྱི་བདག་པོ་རྒྱག་ཐུབ་ཡོད་མ་རེད། དེའི་གནས་སྟངས་དེ་ཆགས་བསྡད་ཡོད་རེད་བསམ་གི། རྩ་བའི་ཕ་གིའི་དེ་ག་ཚོད་རེད། འཕྲོད་བསྟེན་ལས་ཁུངས་འཕྲོད་བསྟེན་སྨན་ཁང་གི་མོ་ཊ་ཡོད་པ་དེ་གྱིས་དེ་ཨ་ནི་ཁོ་ཨམ་བུ་ལན་སི་ངོ་བོ་ཡོད་པ་ཡིན་ན་ནི་ནད་པ་དབོར་ཡག་རེད། ཨམ་བུ་ལན་སི་ངོ་བོ་མིན་པའི་འཕྲོད་བསྟེན་སྨན་ཁང་རང་གི་དེ་ག་ཚོད་རེད། མོ་ཊ་ཡིན་ན་ནི་ཨ་ནི་ཨམ་བུ་ལན་སི་བེད་སྤྱོད་བྱེད་མ་ཆོག་རེད་དེ་ཡོད་མ་རེད་དེ། རྩ་བའི་ལས་ཁུངས་བཀོལ་སྤྱོད་བྱས་ཆགས་བསྡད་ཡོད་རེད་པ། དེ་ནི་རྡ་རམ་ས་ལ་ནས་བཀྲ་ཤིས་ཚེ་རིང་ལགས་ཁ་པར་འདུག་བཀྲ་ཤིས་ཚེ་རིང་ལགས་ཁྱེད་རང་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་ཐུང་ཙམ་གསལ་བོ་ཅིག་གསུང་རོགས་གནང་། ལའོ། བཀྲ་ཤིས་བདེ་ལེགས། ཨ་ནི་ང་དང་པོ་དེ་ལ་ཨ་རིའི་རླུང་འཕྲིན་ཁང་ལ་བསམ་ཚུལ་ཐུང་ཙིག་ཅིག་བཤད་ཡོད། ལགས་སོ། ཨ་ནི་ནམ་རྒྱུན་ཅིག་འདི་ནས་ཀུན་གླེང་གི་སྐབས་ལ་དྲི་བ་དྲིས་ལན་བཏང་བ་འདི་སྒང་ལ་དྲི་བ་གཏོང་མཁན་ཁོ་རང་གི་དེ་རིགས་ཅིག་ཕར་ཕྱོགས་ཀྱི་ངོ་བོ་སྒང་གི་དེ་ནས་ཨ་ནི་ཅིག་ཕར་ཅིག་གནད་འགག་ལ་དེ་ཅིག་པར་པར་ལ་བྱུང་མ་ཐུབ་པ་གི་དེ་འདྲ་གི་གནས་སྟངས་ཅིག་འདུག་དེ་རང་ཚོ་ཡིན་པ་ཡིན་ན་དེ་རིགས་ཅིག་ཁོ་གནད་འགག་ཏག་ཏག་གི་སྟེང་ཧར་དྲི་བ་བཏང་ནས་དཀའ་ངལ་ག་རེ་ཡིན་པ་དེ་བཤད་གི་འདུག་དེ་ཡག་པོ་ཅིག་མཐོང་སོང་། དེ་ཡིན། ཨ་ནི་ད་ལྟ་འཕྲོད་བསྟེན་བཀའ་བློན་དཔལ་འབྱོར་ཚེ་རིང་ལགས་ལ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་ནི་དྲི་བ་ཅིག་ཡོད། ཨ་ནི་ན་ནིང་2009་དང་10་བར་ལ་ནི་ད་ལྟ་གི་ཨེ་ཙི་གི་ནད་ཚ་གཉན་ནད་རེག་དུག་གི་སྐོར་ལ་ནི་ཅིག་ད་བརྟག་དཔྱད་བཏང་ཡག་གི་ཅེ་ཁི་བྱ་ཡིན་ལབ་ནས་ཨ་ནི་བདེ་ལེགས་སྨན་ཁང་གི་ནང་ནས་ཅེ་ཁི་བྱ་དུས་ཚོད་འདྲ་དེ་གསལ་བསྒྲགས་བྱས་སོང་། ད་ཡིན་ན་མི་མང་པོ་ཅིག་འགྲོ་དུས་སྒང་ལ་ནི། དེ་ལས་གཞི་དེ་ལག་བསྟར་བྱེད་ཀྱི་མི་འདུག་དུས་ཚོད་ད་ལག་བསྟར་བྱེད་ཀྱི་མི་འདུག་གཞི་ནས་དེ་གོ་མེད་ཚོར་མེད་འདྲ་བོ་ཆགས་སོང་། ཨ་ནི་གཟའ་གི་འཕྲོད་བསྟེན་ལས་ཁུངས་ལ་བཀའ་འདྲི་བྱེད་དུས་སྒང་ལ་འཕྲོད་བསྟེན་ལས་ཁུངས་ཀྱིས་ཡང་མི་གཅིག་ལ་ཞུ་དགོས་རེད། གཅིག་ལ་བཀའ་འདྲི་བྱ་དགོས་རེད། ཨ་ནི་བཀའ་བློན་ལ་བཀའ་འདྲི་བྱེད་དགོས་རེད། སྐད་ཆ་འདྲི་དགོས་རེད་ལབ་ནས་གཅིག་ག་དཔེ་དེ་གསལ་བོ་མ་ཆགས་རྗེས་རྗེས་མ་དེ་གསལ་བསྒྲགས་སླེབས་ཡོད་རེད། དེ་ཡིན་ན་ལས་ཀ་དེ་ལག་བསྟར་བྱས་མ་སོང་། ད་དེ་ག་འདྲས་བྱ་གི་ཡོད་ཡིན་ན་ཨ་ནི་དེ་བཙན་བྱོལ་ནང་ན་དེ་ཨེ་ཙི་ནད་ཚ་སྐོར་དེ་འདྲ་ལ་ཁྲག་ལ་བརྟག་དཔྱད་བཏང་ཡ་མི་མང་ཡོངས་རྫོགས་ལ་ཨ་ནི་ཨེ་འདྲ་གི་ལས་གཞི་ཡོད་ན་མེད་ན་དེ་ཡིན་ལ། ལགས་སོ། དེ་བཀའ་འདྲི་བཏང་བ་དེ་ཡག་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ། རྩ་བའི་ད་ལྟ་ཨེ་ཙི་གི་ན་ཚའི་རིགས་དེ་ད་གཉན་ནད་རེག་དུག་གི་ན་ཚ་དེ་ཁྲག་བརྟག་དཔྱད་བྱེད་བྱས་ན་ཚ་ཡོད་དང་མེད་བརྟག་དཔྱད་བྱེད་ཡ་དེ་སྔོན་འགོག་གི་ཐབས་ལམ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་འཕྲོད་བསྟེན་ལས་ཁུངས་ནས་ད་དེའི་ཐོག་ལ་ཤུགས་ཞེ་པོ་ཅིག་བརྒྱབ་བྱས་མི་མང་གི་མཉམ་ཞུགས་ཡོང་ཡ་དེ་རིན་མེད་ཁོ་རང་གི་བརྟག་དཔྱད་བྱེད་ཡ་ཅིག་མུ་མཐུད་ནས་ལག་ལེན་ཞིག་བསྟར་བ་རེད། ད་ཟླ་ཉིན་དེ་འདྲ་སོང་ནང་བཞིན་ལོ་ཁམས་དེའི་དུས་ཚོད་བར་དུ་ལ་ཡ། རྒྱ་གར་གྱི་རྡ་རམ་ས་ལའི་མངའ་ཁུལ་ཡོང་མཁན་རྒྱ་གར་དགེ་བའི་སྨན་ཁང་ཁག་ཅིག་གིས་དེ་འདྲའི་གི་བརྟག་དཔྱད་ཁ་ཤས་ཤིག་བྱས་དེ་ན་ཚ་འདུག་ཟེར་ལབ། ན་ཚ་ཡོད་པ་དེ་སྨན་ཁང་ཆེ་ནང་བརྟག་དཔྱད་བྱས་པའི་ཁ་ཐོག་ལ་ན་ཚ་མེད་པའི་ཐོན། དེ་འདྲ་སོང་ཙང་ནད་པ་དེ་ལ་ཡ་སེམས་ངལ་ཆེན་པོ་ཞེ་པོ་ཅིག་ཆགས་བྱས་དཀའ་ངལ་འཕྲད་པའི་ལོ་རྒྱུས་ཅིག་བྱུང་ནས། ས་གནས་རྫོང་སྡེ་གཞུང་ནས་ཨ་ནི་དེའི་རིགས་དེ་གནས་སྐབས་ཀྱི་རིང་ལ་ཡང་མཚམས་འཇོག་བྱས་ཀྱི་བཀག་བཞག་རེད། འོ་དེ་གནས་སྟངས་དེ་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་ང་ཚོ་འདི་རྒྱ་གར་མོན་གྷོ་ཁྲི་ནས་ཚེ་རིང་ལགས་ཁ་པར་འདུག་ཚེ་རིང་ལགས་ཁྱེད་རང་གི་དྲི་བ་ཡིན་ན་རེད། བསམ་ཚུལ་ན་ཐུང་ཙམ་གསལ་བོ་ཅིག་གསུང་རོགས་གནང་། ལགས་སོ། ང་བསམ་ཚུལ་ཐུང་ཙམ་བཤད་ཡིན་ལགས། བསམ་ཚུལ་གན་ཡིན་ལབ་ན་ད་ལྟ་གི་དེའི་འཕྲོད་བསྟེན་ལས་ཁུངས་ཀྱི་མར་ཁྱབ་བསྒྲགས་བྱས་བཞག་རྒྱུ་གི་རོགས་སྐྱོར་རེད་ཟེར་ཡ་དེ་སྨན་བཅོས་ཀྱི་རོགས་རམ་དེ་དཔེ་ཡག་པོ་རེད་ཟེར། ཡིན་ན་ཡང་སྔོན་མ་ང་ཚོ་རྡ་རམ་ས་ལ་འདི་དེ་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་བརྒྱ་ཆ་གི་མགོ་ནས་ཅིག་ཡོད་རེད་ལབ་གི་འདུག་འདི་ནང་བཞིན་མ་ཡིན་པ་མི་མཐོ་དམན་མེད་པ་ཕྱོགས་རིས་མེད་པ་དེ་མི་ཡར་སྤྲད་ཡོང་ཡ་དེ་དཔེ་གལ་ཆེན་པོ་རེད་ཟེར། སྔོན་མ་ང་ཚོ་མིག་གིས་མཐོང་ས་ལ་མི་ཁ་ཤས་ལ་ཅིག་ཡོད་ཡ་འདྲ་བོ། མི་ཁ་ཤས་འགྲོ་ན་ཡོད་མ་རེད་ཟེར་ཡ་འདུག་དེ་འདྲ་མ་ཡོང་ཡ་དེ་འཕྲོད་བསྟེན་བཀའ་བློན་ལ་འབོད་སྐུལ་ཞུ་གི་ཡོད་ཟེར། འདི་དེ་འདྲ་བྱས་ན་ང་ཚོ་སྤྱི་ཚོགས་སྒང་ཡག་པོ་ཅིག་གཏན་ནས་མི་འདུག་ལ་དེ་འབོད་སྐུལ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། ཨ་ནི་དེའི་རྗེས་དེ་ནས་ང་ཚོ་འདི་ལྡེ་ར་ལྡུན་ནས་ཚེ་རིང་ཕུན་ཚོགས་ལགས་ཀྱི་ཁ་པར་འདུག་ཚེ་རིང་ཕུན་ཚོགས་ལགས་ཁྱེད་རང་གི་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་ཐུང་ཙམ་གསལ་བོ་ཅིག་གསུང་རོགས་གནང་། ང་ཚོ་དུས་ཚོད་ཞེ་དྲག་ལྷག་མ་སོང་། ངའི་བསམ་ཚུལ་འདི་ཡིན། ཨ་ནི་ཕྱི་རྒྱལ་ནས་རེད་བ་ཅིག་ག་རེ་ཟ། འཕྲོད་བསྟེན་སྨན་ཁང་ཡིན་ན་ད་ག་རེ་ཡིན་ན་འདི་ལ་ཨ་ནི་ལས་བྱེད་དེ་ཚོ་ཚང་མ་ལོ་གསུམ་གསུམ་བར་དུ་བརྗེ་པོ་བརྒྱབ་ཐུབ་ན་ཨ་ནི་ཁོང་ཚོས་འདི་ལྟ་རྟོག་ཡག་ག་བྱེད་ཀྱི་མེད་ན་བསམ་གྱི་འདུག་དེ་མིན་ན་བཀའ་བཀྱོན་བཏང་ཡ་འདྲ་བོ་དང་འདི་འདྲ་བྱེད་ཀྱི་འདུག་བ་ལ། མེད་པ་ལ། ཨ་ནི་ཨེམ་བུ་ལེན་སི་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ལ་དེ་ནའོ། ལགས་སོ། ད་དེ་ནས་ཁ་པར་ལེན་རྒྱུ་དེ་འདི་ནས་མཚམས་འཇོག་གི། ད་ང་ཚོ་དུས་ཚོད་ཞེ་དྲག་ལྷག་མ་སོང་། ཨ་ནི་བཀའ་བློན་ལགས་ད་ཅིག་སྔར་མ་དང་མ་འདྲ་བ་ཅིག་ལོ་50་ཐམ་པ་གོང་ལ་བསྡུར་ན་ཅིག་བོད་པ་ནུབ་ཕྱོགས་དེ་བ་ན་མང་པོ་ཅིག་ཡོད་རེད། ཅིག་སོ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 ་རང་གི་མི་རིགས་ལ་སོ་སོ་གི་རོགས་པ་བྱེད་ཐུབ་པ་ར་མང་པོ་ཅིག་ཡོད་རེད། ཅིག་འདི་འདྲ་འཕྲོད་བསྟེན་ལྟ་སྐྱོང་ར་འདི་འདྲ་གི་ཐོག་ཅིག་ནུབ་ཕྱོགས་ར་དེ་འདྲ་ཡོད་པའི་བོད་པ་དེ་ཚོ་ཅིག་ཅུང་ཟད་ལས་མ་བྱུང་པ་ཡིན་ན་ཅིག་རྒྱ་གར་ན་ཡོད་ད་རྒྱ་གར་ད་དེ་བལ་ཡུལ་ར་དེ་བ་ཡོད་བོད་པ་ཚོ་ཅིག་རོགས་རམ་ག་རེ་ར་ཅིག་བྱེད་ཐུབ་པ་ཡོད་རེད། ཁོང་ཚོ་འདི་ན་མཉམ་ཞུགས་བྱེད་འདོད་ཡོད་པ་དེ་འདྲ་ཡོད་ན་བྱེད་ཆོག་གི་རེད་ཆོག་གི་མ་རེད། ད་དེ་བཀའ་འདྲི་དེ་རྦད་དེ་སོ་སོ་ནད་ཐོག་སྨན་ཁང་རང་བྱུང་ཞུ་བ་ཡིན་ཟེར་གི་བྱས། ང་ཚོ་ད་ལྟ་འཕྲོད་བསྟེན་གྱི་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ངོ་བོ་གཙོ་བོ་གཙོ་གནད་འདྲ་བོ་གཙོ་བོ་དེ་གཞུང་མང་མཉམ་རུབ་ཟེར་ནས་གཞུང་གིས་གོ་སྒྲིག་བྱས་པའི་ཐོག་ལ་ཡང་མང་ཚོགས་ཀྱིས་མཉམ་རུབ་བྱས་བྱས། ཨ་ནི་བོད་མིས་བོད་མིའི་འཕྲོད་བསྟེན་གྱི་ལས་དོན་ཐོག་ལ་ལྟ་སྐྱོང་ཆ་ཚང་ཐུབ་ཡག་གི་དེ་འདྲས་ཀྱི་འབད་རྩོལ་ཞིག་ཡིན། དེ་འདྲ་སོང་ཙང་ད་ད་ལྟ་ནུབ་ཕྱོགས་ལ་བསྡད་དེ་ཉིན་ང་ཚོ་བོད་རིགས་ཚོ་གི་ཨ་ནི་སྨན་བཅོས་ལྟ་སྐྱོང་འདིའི་སྒང་ལ་ཡང་མཐུན་འགྱུར་གནང་ཐུབ་ཡིན་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ། དེའི་ནང་ལོགས་ལ་དཔེར་ན། ལགས་སོ། ཨ་ནི་ཐུགས་རྗེ་གནང་། ད་ནུབ་ཕྱོགས་དེ་ཚོ་རོགས་པ་བྱེད་ཐུབ་པའི་རེ་བ་ཡོད། ཨ་ནི་ང་ཚོ་དེ་རིང་སྐབས་སུ་བབས་པའི་དུས་ཚོད་རྫོགས་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་གཞུང་འཕྲོད་བསྟེན་ལྷན་ཁང་གི་བཀའ་བློན་དཔལ་འབྱོར་ཚེ་རིང་ལགས་རེད། བཀའ་བློན་དཔལ་འབྱོར་ཚེ་རིང་ལགས་དེ་རིང་འདིར་ཕེབས་པ་དེ་ཐུགས་རྗེ་གནང་། དེ་ནས་གཟའ་པ་སངས་ཀྱི་ཉིན་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིན་ལྷ་སར་ཕེབས་ནས་གཏམ་བཤད་ཞིག་བྱས་ཡོད་པ་དེའི་ནང་དོན་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་བཀའ་དྲིན་ཆེ།